སྦེང་ལོར་སྨན་རྩིས་མཐོ་སློབ་ཁང་གི་སློབ་སྤྱི་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཐོག་མ་དེ་ང་ཚོ་དེ་རིང་དེ་ད་བོད་པའི་སྨན་རྩིས་མཐོ་སློབ་ཁང་དང་སྨན་ཁང་གི་ནང་དུ་སྨན་སློབ་སྐབས་12དང་སྲིད་སློབ་སྨན་སློབ་སྐབས་22པ་རེད་ལ། 22པ་དང་སྲིད་སློབ་སྐབས་12པའི་ད་བསླབ་པ་མཐར་ཕྱིན་གྱི་མཛད་སྒོ། དེ་ལ་ཡང་དམིགས་བསལ་ང་ཚོ་དེ་སྐུ་མགྲོན་གཙོ་བོ་ང་རང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་སྐུ་ངོ་བསྟན་འཛིན་དཔག་བསམ་ལགས། ད་ནང་བཞིན་ང་རང་ཚོ་དེ་མཐོ་སློབ་ཁང་གི་སློབ་སྤྱི་གཞོན་པ། ཨ་ནི་དགེ་ལས་ཡོངས་དང་ལས་བྱེད་ཡོངས། ད་ནང་བཞིན་སློབ་ཕྲུག་རྣམ་པ་ཚང་མ་ལ་ཡ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། དེ་རིང་ཨ་ནི་ད་ང་ཚོ་བསླབ་པ་མཐར་ཕྱིན་གྱི་མཛད་སྒོ་འདི་གནད་འགག་ཆེན་པོ་རུ་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ཡང་སློབ་ཕྲུག་ཚོ་ད་སྨན་སློབ་དང་རྩིས་སློབ་ཟེར་བྱས་ང་ཚོ་དེ་ད་འདི་ནང་ལོགས་ནས་སྨན་སློབ་ཕན་ཆད་ཨ་ནི་བསྡོམས་ནི་ཕན་ཆད་25དང་རྩིས་སློབ་བསྡོམས་70། 70ཟེར་རྩིས་སློབ་བདུན་གྲངས་བདུན་བྱས་བྱས། ད་ཁོ་རང་ཚོ་སྨན་སློབ་ཚོ་ཡང་ཐོག་མ་ང་རང་ཚོ་རྡ་རམ་ས་ལ་ཡ་མཐོ་སློབ་ཁང་ནས་ལོ་རིམ་གཉིས་པ་ནས་བཟུང་བྱས་དེ་ལོ་རིམ་གཉིས་པ་ནས་བྱས་དེ་འདུག་ཕེབས་རེད་བ། ད་ལོ་གསུམ་ཆ་ཚང་ཚར། ཨ་ནི་ད་ལོ་ལྔ་ད་མཐའ་མའི་གི་ཐོན་རྒྱུགས་དང་བྱས་བྱས་འདུག་རེད། ཨ་ནི་ད་གང་ལྟར་ཡང་ཡིན། ད་འདི་དེར་ཡ་ད་སྤྱི་ཟླ་10པ་ནས་བཟུང་བྱས་ང་ཚོ་བང་རིམ་བྱས་བྱས་ད་ཅི་ག་སོགས་རུ་ཅི་སློབ་ཕྲུག་ཚོ་གི་ཡ་ཨ་ནི་ངག་རྒྱུགས་རེད། ཐོན་རྒྱུགས་རེད། ད་ངག་རྒྱུགས་ཐོན་རྒྱུགས་བྲིས་རྒྱུགས་ད་བྲིས་རྒྱུགས་དང་བཅས་པའི་གང་ལྟར་ཡང་ཡིན་བང་རིམ་འདྲ་བོ་ཅིག་སྒྲིག་བྱས་གང་ལྟར་ཟླ་བ་གཅིག་ཟ་མ་ཟིན་ནང་ལོགས་ལ་ད་ཆ་ཚང་འདྲ་བོ་ཅིག་འདུག་ཅེས་གྲ་འགྲིག་པོ་རུ་ཅིག་དཔེ་ཡག་པོ་རུ་བྱུང་བསྡད་ཤག་ཨ་ནི་འདིའི་ནང་ལོགས་ནས་ཡ་ད་གང་ལྟར་ད་ལ་འདི་མི་ག་ས་ལས་ཐོན་རྒྱུགས་ཡིག་ཚད་བཏང་ཚར་བའི་རྗེས་ལ་གྲུབ་འབྲས་ག་རེ་བྱུང་དང་མ་བྱུང་ད་ལྟ་ང་ཚོ་གཞི་ནས་ལྟ་ཡ་རུ་ཞིག་རེད། ཕལ་ཆེར་ད་ཚང་མའི་གི་སྨན་སློབ་རེད། རྩིས་སློབ་རེད། ཚང་མའི་ཐོན་རྒྱུགས་ཚོ་དངོས་གནས་དྲང་གནས་ཅིག་ཡག་ཐག་ཆོད་བྱུང་ཡོད་ཤག་རོ་ཅིག་ད་ང་ཚོ་འདི་རེ་བ་རྒྱབ་ཀྱི་ཡོད་ལ། དངོས་གནས་དྲང་གནས་ཏན་ཏན་འདི་ཡོང་གི་རེད་བསམ་བསམ་རོ་ཞིག་དྲན་བསྡད་ཀྱི་འདུག་ད་འདིའི་ནང་ལོགས་ནས་ང་ཚོ་ཡང་འདི་སྨན་རྩིས་གཙུག་ལག་སློབ་གཉེར་ཁང་བ་འདི་ནང་ལོགས་དམིགས་བསལ་གྱི་ད་ང་ཚོ་སྔོན་མ་ནས་ད་ང་རང་ཚོ་རང་འདི་འགྲོ་ཕན་ཡག་ལྷ་ས་སྨན་རྩིས་ཁང་ནས་བྱས་བྱས་གང་ལྟར་ཡང་ཉིད་འདུག་ཟེར་བྱས་ད་འདི་སྲོལ་རྒྱུན་རུ་འདུག་ཆགས་བསྡད་ཡོད་རེད། ང་རང་ཚོ་རྒྱུད་གསུམ་ཨ་ནི་རྒྱུགས་འབུལ་ཞུ་ཡས་དམིགས་བསལ་གྱི། རྒྱུད་གསུམ་རྒྱུགས་འབུལ་ཞུ་ཡས་འདི་འདི་བྱས་འདུག་གནད་འགག་ཆེན་པོ་རུ་བརྩིས་བྱས་འདི་བྱས་ཡིན་དུས་ད་ལོ་ང་ཚོ་འདི་ཐོན་རྒྱུགས་ད་འདི་ནས་སྨན་སློབ་ནང་ལོགས་ལ་ཡ་ཨ་ནི་རྒྱུད་གསུམ་རྒྱུགས་འབུལ་ཞུ་མཁན་ཕལ་ཆེར་དང་མི་བཞི་བྱུང་། སློབ་ཕྲུག་བཞི་བྱུང་ཡོད་ས་རེད། སློབ་ཕྲུག་བཞི་ནས་གཅིག་ཕྱིར་འཐེན་བྱས་མེད་འགྲོ། གཅིག་ཕྱིར་འཐེན་བྱས་བྱས་གང་ལྟར་སློབ་ཕྲུག་གསུམ་གྱིས་ཨ་ནི་སློབ་ཕྲུག་གསུམ་གྱིས་སྨན་སློབ་གསུམ་དང་སྨན་སློབ་གསུམ་གྱིས་ད་རྒྱུད་གསུམ་ད་ང་ཚོས་ན་འདི་ཟེར་བ་སྒྲ་དག་གསལ་གསུམ་ཐོག་ནས་ཡ་ཨ་ནི་ངག་རྒྱུགས་ཕུལ་ཡས་དེ་དཔེ་ཡག་པོ་རུ་བྱུང་བསྡད་ཤག་འདི་བྱས་ཡིན་དུས་འདི་གནད་འགག་ཆེན་པོ་རུ་ཅིག་བརྩིས་བསྡད་ཀྱི་ཡོད། གང་ཡིན་ཟེར་ན་རྒྱུད་གསུམ་འདི་ནང་ལོགས་ལ་ང་ཚོ་ད་འདི་སྔོན་མ་ཡིན་པ་བོད་ལ་ཡིན་པ་ཡིན་ན་ལྕགས་པོ་རི་རེད། ལྷ་ས་སྨན་རྩིས་ཁང་རེད། ང་རང་ཚོ་རྒྱ་གར་ལ་ཡིན་པ་ཡིན་ན་ཡང་ད་མཐོ་རིམ་ང་ཚོ་ཡིན་ན་སྨན་རྩིས་མཐོ་རིམ་སློབ་གཉེར་ཁང་ཁག་མ་འདྲ་བ་བཞི་ལྔ་ཞིག་མ་གཏོགས་ཡོད་མ་རེད། འདི་ནང་ལོགས་ལ་ཡིན་ན་ཡང་ལྕགས་པོ་རི་དང་སྨན་རྩིས་ཁང་ཟེར་བྱས་འགྲན་བསྡུར་རུ་བྱེད་བསྡད་ཀྱི་ཡོད། ད་འདི་ནང་ལོགས་འགྲན་བསྡུར་རུ་བྱེད་བསྡད་ཀྱི་ཡོད་པ་སོང་ཙང་འདི་ན་ད་རྒྱུད་གསུམ་རྒྱུགས་འབུལ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་སྒྲ་དག་གསལ་གསུམ་ཐོག་ནས་ཨ་ནི་སུ་ཕུལ་མཁན་སུ་མང་ང་བྱུང་འདུག་འདི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་རེད། སྔོན་མ་ང་ཚོ་འདི་སློབ་ཕྲུག་ཡིན་པའི་སྐབས་སུ་སྨན་སློབ་ཡིན་པའི་སྐབས་སུ་ད་མི་ད་དེ་དུས་སྐལ་པ་བཟང་པོ་ཞེ་དྲག་རེད། ཨ་ནི་རྒྱུད་གསུམ་རྒྱུགས་ཕུལ་མཁན་ཚོ་ལ་ཡ་ ཨ་ནི་དམིགས་བསལ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་བཤད་དང་བཅས་ཆ་ཚང་རིན་པོ་ཆེ་ང་ཚོ་ཐོབ་ཡོད་རེད། ཞེ་དྲག་འདི་གནད་འགག་ཆེན་པོ་འདི་གང་ཡིན་ཟེར་ན་ཁོ་གནད་འགག་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་ཡོད་རེད། ལྷག་པར་ད་ལྟའི་འདི་ང་རང་ཚོ་འདི་ཨ་ནི་སྦེང་ལོར་མཐོ་སློབ་སྨན་རྩིས་ཁང་ད་འདིའི་ནང་ལོགས་ནས་སློབ་ཕྲུག་གཅིག་གིས་ད་རྒྱུད་གསུམ་རྒྱུགས་འབུལ་རྒྱུགས་ཞུ་ཡས་འདི་ཆུ་ཚོད་1་དང་སྐར་མ་20། སྐར་མ་52་གསུངས་འདུག་བྱས་ཙང་རྒན་ལགས་དང་ང་ཚོ་སློབ་སྤྱི་གཞོན་པ་རྒན་བསོད་ནམས་དཔལ་མོ་ལགས་དང་ང་ཚོ་བཀའ་མོལ་རུ་བྱུང་སོང་། འདི་ཡང་དམིགས་བསལ་རུ་ཞེ་པོ་ཅིག་ད་ཨིན་ཇིའི་སྐད་ལ་མ་སོང་ད་ལྟ་བར་དུ་ཕལ་ཆེར་རྒྱུད་གསུམ་རྒྱུགས་ཕུལ་མཁན་ནང་ལོགས་ལ་ཆུ་ཚོད་1་དང་སྐར་མ་52་ནང་ལོགས་ཕལ་ཆེར་བྱུང་ཡོད་ས་མ་རེད། སོང་ཙང་འདི་ཐེངས་དང་པོ་བཟོ་འདྲ་ཆགས་བསྡད་ཀྱི་ཡོད་ས་རེད། སོང་ཙང་ཨ་ནི་གཙོ་བོ་རྒྱུད་གསུམ་རྒྱུགས་ཕུལ་མཁན་ཨ་ནི་མི་གསུམ་འདི་སྨན་སློབ་གསུམ་རེད། ད་ནང་བཞིན་གྱི་ཨ་ནི་འདི་ནང་ལོགས་ནས་ཨ་ནི་རྩིས་སློབ་ཡོད། ད་རྩིས་པའི་གི་འདི་ནང་ལོགས་ནས་ཕལ་ཆེར་བདུན་ཆ་ཚང་རྩིས་སློབ་བདུན་ཆ་ཚང་ནས་ལོ་ཐོ་ཆ་ཚང་རུ་ཅིག་ཡ་ཨ་ནི་བཟོ་སྟོན་རུ་གནང་བྱས་ཨ་འདི་ཡག་ཐག་ཆོད་བྱུང་ཡོད་ས་རེད། ཚང་མ་ལ་ཡ་ངས་ག་རེ་ཟ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ཡག་པོ་ཞིག་རེད། ཨ་ནི་ང་ཚོ་དེ་སློབ་སྤྱི་གཞོན་པ་གཉིས་ད་ནང་བཞིན་ཨ་ནི་སྨན་པ་དང་རྩིས་པའི་གི་དགེ་རྒན་ཚོ་དངོས་གནས་ཡིན་ན་རེད། དེ་ཚོ་ལ་གྲ་སྒྲིག་གནང་ཡས་དེ་ཚོ་དངོས་གནས་དྲང་གནས་ང་སློབ་སྤྱི་ད་ང་བར་སྐབས་ཅིག་ལ་དེ་གུང་སེང་རེ་བ་ཕྱིན་འདི་བྱས་རྗེས་ད་བྲེལ་བ་ཆེན་པོ་ཞེ་པོ་ཆགས། དེ་ཡིན་དུས་འདི་ནང་ལོགས་ནས་རྒན་ལགས་ཚོ་གི་འཐུས་ཤོར་ཅིག་མ་བཏང་བ་བྱས་རྗེས་དངོས་གནས་དྲང་གནས་ཀྱི་ཨ་ནི་ཧུར་ཐག་བར་ཐག་གནང་ཤག་དེ་ཚོ་གྲ་སྒྲིག་ཚོ་དངོས་གནས་དྲང་གནས་ཡག་ཐག་ཆོད་བྱུང་བསྡད་ཤག་ཨ་ནི་ལྷག་པར་དུ་ཡང་ང་རང་ཚོ་དེ་སློབ་ཕྲུག་ད་ང་ཚོ་འདི་ད་མཐའ་མའི་གི་ཐོན་རྒྱུགས་དེ་སྐབས་སུ་ད་ཅིག་གི་ཡང་ཉམས་མྱོང་བསགས་ཡས་བཟོ་འདྲ་ཅིག་ཉི་མ་གཉིས་གསུམ་ཅིག་འདི་ཅིག་འགྲོ་སྟངས་འདྲ་ཞིག་ཡོད་རེད། དེ་འདི་བར་ལ་འདི་ད་ང་ཚོ་དམིགས་བསལ་གྱི་ད་ཁོ་རང་ཚོ་ལ་དེ་ཡང་རྩིས་པ་ཡིན་སྨན་པ་ཡིན་ན་རེད། འདི་རྩིས་པ་ཡིན་ན་རེད། སློབ་ཕྲུག་ཚོ་ལ་ཡ་གི་རྡ་རམ་ས་ལ་ནས་ང་རང་ཚོ་ཅིག་གི་ལོ་གཅིག་ཟིན་ག་ལ་ཁོ་ཟབ་སྦྱོང་ཅིག་ཐོབ་བསྡད་ཀྱི་ཡོད་རེད་བ། ཉམས་མྱོང་ཉམས་གསོག་བྱེད་ཡས་ཅིག་ཐོབ་བསྡད་ཀྱི་ཡོད་རེད་དེ། ད་ལྟའི་ཉི་མ་གཉིས་གསུམ་དེ་རིང་ག་དེ་ལ་ད་ང་ཚོ་དམིགས་བསལ་ད་ལྟའི་འདི་མ་འདྲ་ཅིག་བྱེད་ཐུབ་ན། ད་ཟབ་སྦྱོང་ཟེར་དུས་དེ་ལ་ཉི་མ་གཉིས་གསུམ་ཟབ་སྦྱོང་རུ་ཞིག་དེ་ལ་བྱེད་སྤྲད་བསྡད་པ་ཅིག་ལས་ད་ལྟ་འདི་དམིགས་བསལ་མ་འདྲ་ཅིག་བྱེད་ན་ག་འདྲས་འདུག་ཟེར་བྱས་ང་ཚོ་སྔོན་ལ་གྲོས་བསྡུར་བྱུང་བ་རེད། འདི་གྲོས་བསྡུར་བྱུང་བ་གཞིར་བཟུང་བྱས་རྗེས་ད་གང་ལྟར་སློབ་ཕྲུག་ཚོ་ལ་ཡ་ཨ་ནི་ཕྱི་ལོགས་ལ་ཡ་ང་ཚོ་ཅིག་གི་ཨ་ནི་ཡང་མཐོ་རིམ་སློབ་གཉེར་ཁང་ཨ་ཡུར་ཝེ་ད་རེད། ཡུ་ན་ནི་སིདྡྷ་རེད་བ། འོ་འདི་འདྲས་ཀྱི་འདི་འདྲས་མཉམ་དུ་ཕན་ཚུན་ང་ཚོ་ཕར་ཅིག་འཚམས་གཟིགས་གནང་ག་ཕེབས་ཡས་སོགས་འདྲ་བོ་འདི་འདྲས་དང་། འོ་འདི་འདྲས་ཀྱི་གོ་སྐབས་ཅིག་བྱུང་བ་ཡིན་ན་འདི་དམིགས་བསལ་གྱི་གནད་འགག་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་དེ་དང་དེ་འདྲ་བའི་གི་ཅིག་དེ་འདྲས་ཀྱི་ཡང་གོ་སྐབས་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན། བསྐྲུན་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་ཟེར་བྱས། ད་ག་ཚོད་འདི་ལ་གནད་འགག་ཆེ་ཤོས་ཅིག་ལ་འདི་ག་ཚོད་ཅིག་མ་འགྲིག་ལྷུན་གྲུབ་བཟོ་འདྲ་བྱས་བྱས། གང་ལྟར་ཡང་ངས་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་སེ་ར་སྨད་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་ནས་སྨན་བླའི་གི་ནས་སྨན་བླའི་ལྷ་51་གི་ཡང་ང་ཚོར་དབང་བསྐུར་དུ་མ་སོང་ན་ཆ་ཚང་རུ་ཅིག་ཡ་ད་དེ་བྱུང་ཤག་ཉི་མ་གཉིས་རིང་ག་ལ་གང་ལྟར་ཆ་ཚང་འདྲ་བོ་བྱུང་རྗེས་འདི་ནི་ཞེ་པོ་ཅིག་སྐལ་པ་བཟང་པོ་རེད་བ། དངོས་གནས་དྲང་གནས་ཅིག་དགེ་ལགས་ཚོ་གིས་འདི་དངོས་གནས་ཡ་སྐུ་ལས་བསྐྱོན་པ་རེད། ད་ནང་བཞིན་སྐུ་ལས་བསྐྱོན་པ་གཞིར་བཟུང་ཨ་ནི་རིན་པོ་ཆེ་ནས་ཡང་འདི་ཞལ་བཞེས་འདུག་གནང་རྗེས་ད་ལྟའི་ཅིག་ང་རང་འདིར་ཆིབས་བསྒྱུར་གནང་ཐུབ་རྗེས་འདི་སྨན་བླའི་དབང་འདི་ད་འདི་ལས་ལྷག་ང་ཚོ་སྨན་པ་དང་རེད་རྩིས་པ་རེད། འདི་ལས་ལྷག་ཕན་ཆད་ཨ་ནི་ག་ཚོད་ཅིག་སྐལ་པ་བཟང་པོ་ཟེར་ན་འདྲ་རུང་། ད་ནང་བཞིན་གོ་སྐབས་བཟང་པོ་ཟེར་ན་འདྲ་རུང་དང་ཡོང་ཡ་མེད་བསྡད་པ་ཞིག་རུ་ཅིག་རེད། དེ་བྱེད་དུས་འདི་དངོས་གནས་དྲང་གནས་ཡག་ཐག་ཆོད་བྱུང་བསྡད་ཤག་ཨ་ནི་དགའ་བོ་ཞེ་པོ་བྱུང་། ད་ནང་བཞིན་གྱི་ཉི་མ་གཉིས་རེ་སྔོན་ལ་ཡ་ང་ཚོ་དགེ་ལགས་ཚོ་གྲ་སྒྲིག་གནང་རྗེས་དེ་ང་ཚོ་ཤྲི་ཤྲི་ར་བི་ཤང་ཀར་རེད་བ། ཤྲི་ཤྲི་ར་བི་ཤང་ཀར་གྱི་ཨ་ཤི་རམ་ནང་ལོགས་ལ་ཡ་International Yoga and Ayurvedic Center ཟེར་ཡོད་རེད། འོ་དེ་ནང་ལོགས་དེ་ཡ་ང་ཚོ་སློབ་ཕྲུག་དང་ཚོ་ཡང་དམིགས་བསལ་ཕ་གིར་འཚམས་གཟིགས་གནང་ག་ཕེབས། ང་ཚོ་ཡིན་ན་ལྡི་ལི་དཔེ་ཡག་པོ་བྱུང་ཤག་འོ་འདི་ཞེ་དྲག་ཡག་པོ་འདུག་ཨ་ནི་ཡང་ཐག་ཆོད་བྱུང་ཤག་འདུག་ཞུ་ཡས་ཡིན། ད་དངོས་གནས་བྱས་ན་ང་རང་ཚོ་གཅིག་གི་སྨན་རྩིས་སློབ་ཐོན་པ་ཚོ་ལ་ཡ་ང་ཚོ་ད་གང་ལྟར་ཡང་ཉིན་བསླབ་པ་མཐར་ཕྱིན་རྗེས་ནམ་རྒྱུན་ང་ཚོ་འགྲོ་སྟངས་རུ་བྱས་རྗེས་ཡ་ཨ་ནི་སྐུ་སྒེར་ལ་ཡ་སྙན་སེང་ཞུས་རྗེས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཐོབ་ཐབས་བྱེད་བསྡད་ཀྱི་ཡོད་རེད། ད་ལོ་ཡིན་པ་ཡིན་ན་ཡང་ད་ལྟ་ད་འདི་སྔོན་ལ་ཡ། ད་ང་ཚོ་སྐལ་པ་བཟང་པོ་ཞེ་པོ་བྱུང་རེད་ཟེར། རྒྱལ་བ་རིན་པོ་ཆེ་ཡར་ལྷོ་ཕྱོགས་ལ་གཟིགས་སྐོར་ཆིབས་བསྒྱུར་དང་ཨ་ནི་སེ་ར་སྨད་སེ་ར་ལ་བྱས་ད་ནང་བཞིན་གྱི་ཡ་དེ་ག་ས་ང་ཚོ་དང་ཧུན་སུར་ཨ་ནི་རྒྱུད་སྨད་གྲྭ་ཚང་ལ་ཆིབས་བསྒྱུར་གནང་ཡ་བྱས། ད་འདི་དང་སྟབས་གཅིག་དོན་གཉེར་བྱས་བྱས་ཨ་ནི་ང་ཚོ་ད་ སྨན་པ་དང་རྩིས་སློབ་ཕྲུག་ཚོ་ཡག་འདུག་ཐོན་དེ་ཁ་སང་ང་ཚོ་འདྲ་ཐོན་རྒྱུགས་ཆེན་མོ་གྲུབ་རྗེས། ད་ནམ་རྒྱུན་ཡིན་ད་རྡ་རམ་ས་ལ་ལ་ཡང་ནམ་རྒྱུན་ན་འདུག་གོ་སྐབས་རག་གི་ཡོད་རེད། ད་ཡང་ད་ལྟའི་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་དེ་གཟིགས་སྐོར་ཆིབས་བསྒྱུར་དང་སྟབས་བསྟུན་བྱས་བྱས་སློབ་ཕྲུག་སྨན་སློབ་ཚོ་ལ་རྩིས་སློབ་ཚོ་ལ་ཡང་འདི་འདྲ་ཅིག་མཇལ་ཁ་ཅིག་སྐྱབས་འཇུག་གནང་རོགས་གནང་གསུངས་བྱས་དེ་ཞལ་བཞེས་ཆ་ཚང་ཐོབ་རེད། ཞལ་བཞེས་ཆ་ཚང་ཐོབ་རེད། དེ་ཡིན་ན་ཡང་ང་རང་ཅིག་ཁ་ཟུར་ཅིག་ཨ་ནི་མི་རྒྱལ་བའི་སྐུ་མཆེད་དང་སྐུ་མཆེད་གནས་ཚུལ་རེད། ད་གནས་ཚུལ་འདི་འདྲའི་ཐོག་ནས་ད་ཁོ་ད་ཆིབས་བསྒྱུར་འདི་གང་ལྟར་ཁ་སང་ང་ཚོ་ནས་ཕྱི་བཤོལ་རུ་ཅིག་གནང་བྱས་ད་གང་ལྟར་ཡང་ཉིད་འདི་གོ་སྐབས་འདི་ང་ཚོ་ལ་མ་རག་པ་རེད་མ་གཏོགས་གཞན་ཞལ་བཞེས་བཟང་པོ་ཐོབ་བསྡད་ཡོད་རེད། ད་གང་ལྟར་ཡང་ཉིད་ད་སྡོམ་དུ་མ་སོང་ན་དེ་བྱས་བྱས་ད་ད་འདི་འདི་འགོ་ནས་གཞུག་བར་དུ་གང་ལྟར་ཨ་ནི་རྒན་ལགས་ཚོ་ངོས་ནས་ཡིན་ན་རེད། གྲ་སྒྲིག་ཡག་པོ་ཞེ་དྲག་གནང་ཤག་སློབ་ཕྲུག་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ད་གང་ལྟར་ཡང་ཉིད་ལྷག་པར་དུ་ཡང་འདི་ཁྱེད་རང་ཚོ་སྨན་སློབ་སློབ་ཐེངས་22པ་དང་རྩིས་སློབ་ད་12པ་ད་ལོ་ལྔ་ད་སོ་སོ་གི་ཅིག་ཧུར་ཐག་པར་ཐག་གནང་བྱས་གང་ལྟར་ཡང་ཉིད་ད་ཅིག་བསླབ་པ་མཐར་ཕྱིན་བྱས་སོ་སོ་མ་འོངས་ཀྱི་སོ་སོའི་གི་མདུན་ལམ་ད་ཡ་འདི་ཅིག་ག་རེ་ཟ་ཤར་བསྐྱོད་བྱེད་ཡས་ད། ད་སོ་སོའི་གི་ངོས་ནས་ཡང་རྣམ་དཔྱོད་བསྟན་ཏེ་སོ་སོའི་གི་ཅིག་གི་འགྲོ་སྟངས་རུ་བཟོ་ཐུབ་ཡས་ད། ད་ང་ཚོ་འདི་གཟིགས་རུ་བ་ད་ང་རང་ཚོ་འདི་རྩིས་པ་ཡིན་ན་འདྲ་སྨན་པ་ཡིན་ན་འདྲ་གཞན་ཕན་གཞན་རྗེས་སུ་འཛིན་པའི་གི་ལས་དོན་ལ་ད་གང་ལྟར་ཡང་ཉིད་ཀོ་ཅིག་འདི་ཤར་བསྐྱོད་བྱེད་ཡས་ཀྱི་འདི་ད་གོ་སྐབས་ཐོབ་བསྡད་ཡོད་དུས། འདི་ཞེ་དྲག་ཡག་པོ་རེད། དཔེ་ཡག་པོ། ཁྱེད་རང་ཚོ་ང་རང་ཚོ་སློབ་ཕྲུག་ནང་སྨན་སློབ་ནང་ལོགས་ལ་ཡིན་ད་གང་ལྟར་བར་ཆད་བྱུང་མཁན་སློབ་ཕྲུག་ཁ་ཤས་ཀྱིས་དགོངས་པ་ཞུས་བྱས་འདུག་བྱུང་བསྡད་ཡོད་རེད། རྩིས་པའི་ནང་ལོགས་ཡིན་ན་འདི་འདྲས་བྱུང་བསྡད་ཤག་རེད། དེ་ཡིན་ནའི་ཨ་ད་ཁྱེད་རང་ཚོ་འདི་ཨ་ནི་འདི་སྨན་སློབ་25དང་རྩིས་སློབ་བདུན་ད་གང་ལྟར་བསླབ་པ་མཐར་ཕྱིན་བྱས་གང་ལྟར། ད་མ་འོངས་པ་ང་རང་འདིར་ད་ལ་ཡང་ངའི་བསམ་པ་ལ་འདི་བྱས་ཡིན་དུས་སྨན་རྩིས་ཁང་ད་ལྟ་ང་ཚོ་འདི་ཅིག་ཡོང་བསྡད་ཡོད་རེད་བ། ད་ཅིག་སྨན་རྩིས་ཁང་ནས་མུ་མཐུད་ཅིག་ལས་ཀ་རག་གི་རེད་རག་གི་མ་རེད་ཟེར་ད་གོ་སྐབས་རག་ཐོབ་གི་རེད་ཐོབ་གི་མ་རེད་ཟེར་གནས་ཚུལ་བྱུང་བསྡད་ཡོད་རེད། དེ་གང་ལྟར་ཡང་ཉིད་འོ་འདི་སྨན་རྩིས་ཁང་ནས་མུ་མཐུད་ཅིག་ནི་ཅིག་ལས་ཀ་སྤྲད་ཀྱི་ཡོད་ན་འདྲ་རུང་སྤྲད་ཀྱི་མེད་ན་འདྲ་རུང་འདི་གནད་འགག་ཆེན་པོ་ཞིག་མ་རེད་བསམ་བསམ་རུ་དྲན་བསྡད་འདུག་འདི་ལ་ང་ཚོ་ཡིན་ན་ཁྱེད་རང་ཚོ་ཅིག་སེམས་ཤུགས་ཆག་དགོས་ཡ་ཅིག་དང་ཁྱེད་རང་ཚོ་ཅིག་བློ་སྟོབས་དུ་མ་སོང་ན་ཞུམ་དགོས་ཡ་ག་གེ་ཡོད་མ་རེད་བསམ་དྲན་གྱི་འདུག་ད་གང་ལྟར་ཡང་ཉིད་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན་དེ་ཡང་ང་ཚོ་གསོ་རིག་དེ་གི་སློབ་དེ་སྨན་རྩིས་ཀྱི་སློབ་གཉེར་ཁང་དེ་ལ་ཡང་ལོ་ལྔ་རིང་ག་སློབ་སྦྱོང་མཐར་ཕྱིན་པ་ཡག་པོ་བྱས་རྗེས་འདིའི་གྲུབ་འབྲས་དེ་ཡག་པོ་བྱས་དེ་ཡིན་དུས་སོ་སོ་ཨ་ནི་ད་ལྟ་ད་ལོ་གཅིག་རིང་ག་ལ་འདིའི་རྗེས་ལ་ཕྱི་ཟླ་2པ་ནས་བཟུང་རྗེས་ལོ་གཅིག་རིང་ག་ལ་ཁྱེད་རང་ཚོ་ལ་ཨ་ནི་ཅིག་ཡན་ལག་སྨན་ཁང་ཁག་ལ་སོ་སོ་ཕར་ཕེབས་རྗེས་སྨན་པ་རྒན་པ་ཚོ་ཨ་ནི་ཡང་དྲུང་ནས་ཨ་ནི་སོ་སོ་ཉམས་གསོ་བྱེད་ཡས་དང་བ། ད་འདི་ལ་ཉམས་མྱོང་བསགས་ཡས་དང་འདི་འདྲས་ཀྱི་གོ་སྐབས་འདུག་སེ་ཡོད་རེད། དེ་ཚོ་རུ་གོ་སྐབས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གོ་སྐབས་འདི་ཡིན་གཅིག་མིན་གཅིག་དང་དུ་བླངས་བྱས་རེད་བ། འདི་འདྲའི་གོ་སྐབས་ཡང་སེ་ཡང་སེ་རག་ཡས་ཡོད་མ་རེད། ད་ལ་ད་ཡང་ཁ་ཤས་འདི་ཡོང་སྲིད་རེད་བ། ད་འདི་སློབ་ཐེངས་དེ་ལོ་ལྔ་སོ་སོ་བསླབ་པ་མཐར་ཕྱིན་རོགས་ཅིག་ད་གང་ལྟར་ཡང་ཉིད་ཡང་ཐག་ཆོད་བྱུང་ཚར་བའི་རྗེས་ལ་སྨན་རྩིས་ཁང་ནས་ལས་ཀ་ནི་སྤྲད་ཀྱི་མ་རེད། འདི་ལས་ད་ཅིག་ཉམས་གསོ་བྱས་ན་མ་བྱས་ན་ཁྱད་ཁྱད་ཨ་ཡོང་བསམ་བསམ་འགྲོ་ཅིག་ཡོང་སྲིད་ཀྱི་རེད་བ། རེད་བ། རེད་དེ་ཡིན་ན་ཡང་འདི་ཁྱེད་རང་ཚོ་འདི་འདྲའི་རྩ་ནས་རང་བསམ་བཏང་ཡ་ཡོད་མ་རེད། འདི་བྱས་ཡིན་དུས་དངོས་གནས་དྲང་གནས་འདི་གོ་སྐབས་འདི་གང་ལྟར་ཉམས་གསོ་ལོ་གཅིག་རིང་གི་གོ་སྐབས་འདི་ཡག་པོ་ཅིག་བཟུང་བྱས་འདི་ནས་ད་ཏན་ཏན་ང་ཚོ་ཡིན་ན་ག་ས་ང་ཚོ་ཡིན་ན་རྟེན་འབྲེལ་འགྲིག་ས་ཡག་ས་ཟེར་ན་ཡིན་འདྲ་རུང་འོ་ད་གང་ལྟར་ཡང་ཉིད་ང་ཚོ་ཡིན་ན། ད་བསམ་བློ་དེ་མ་སོང་ན་ཅིག་སྐལ་པ་བཟང་པོ་ཟུར་བས་ག་ཚོད་རེད་ཅེ། ང་ཚོ་གང་ལྟར་ཡང་ཉིད་སྨན་རྩིས་ཁང་ནས་ཏན་ཏན་ཁྱེད་རང་ཚོ་ཁ་སང་ཅིག་ད་རབ་དང་རིམ་པ་བྱས་བྱས་གང་ལྟར་ཡང་ཉིད་སྐུ་ངོ་བཀའ་འཛིན་དབུ་འཛིན་དང་ང་ཚོ་བཀའ་མོལ་རོགས་དེ་བྱུང་སོང་། བཀའ་མོལ་བྱུང་དེ་ཡིན་དུས་ང་ཚོ་སྨན་རྩིས་ཁང་ནས་མཐའ་གཅིག་ཏུ་འདི་གསུང་མི་འདུག་ད་སྨན་རྩིས་ཁང་ནས་མཐའ་གཅིག་ཏུ་ང་ཚོ་ལས་ཀ་སྤྲད་ཀྱི་མེད་ལབ་རྒྱུ་མ་བྱུང་གསུངས་འདུག་ད། མཐའ་གཅིག་ཏུ་ལས་ཀ་སྤྲད་ཀྱི་མེད། ད་ལྟའི་གནས་སྐབས་འདི་ལ་གཞིགས་བྱས། ད་ལྟའི་གནས་སྐབས་འདི་ལ་ཨ་ནི་འདི་ཡི་ག་ས་བསམ་བློ་ཡག་པོ་བཏང་དེ་ཡིན་དུས་ད་ལྟ་ལམ་སང་ཅིག་ད་ཨ་ནི་ལས་ཀ་སྤྲད་ཐུབ་ཡས་ཀྱི་ཨ་ནི་འདི་ག་ས་ང་ཚོ་ན་ལས་བྱེད་ཀྱི་ས་མིག་རེད། ད་ནང་བཞིན་གང་ཅི་ཐོག་ལ་བསམ་བཏང་ཡིན་དུས་ཁག་པོ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་འདི་འདྲས་ཀྱི་ག་ས་ང་ཚོ་ན་ཡན་ལག་སྨན་ཁང་ཁག་དང་ཨ་ནི་ད་ཡང་དབུས་ཡ་ཅིག་སྡེ་ཚན་ཁག་ལ་ཡང་ཨ་ནི་ས་མིག་རུ་འདུག་ཐོབ་བསྡད་ཡོང་དུས་ཨ་ནི་སྨན་པ་ཡིན་ན་འདྲ་རུང་རྩིས་པ་ཡིན་ན་འདྲ་རུང་ལས་ཀ་སྤྲད་ཀྱི་འདི་ག་ས་ང་ཚོས་ནི་འབད་བརྩོན་ཏན་ཏན་རང་བྱེད་བསྡད་ཀྱི་ཡོད་གསུང་གི་ཡོད་རེད། ད་ལ་སྐུ་ངོ་ད་རང་གསུང་འདུག་འདི་ཡིན་དུས་ཁྱེད་རང་ཚོ་ནི་སེམས་ཤུགས་ཆག་ཡ་ཡོད་མ་རེད། འདི་བྱེད་དུས་ང་ནི་ཧུར་ཐག་ཧུར་ཐག་འབད་ཐག་ཅིག་འདི་སོ་སོ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་གི་ད་གང་ལྟར་ཡང་ཉིན་ད་འདི་ནས་སང་ཉིན་ད་ཉི་མ་ཁ་ཤས་རྗེས་ལ་ཡར་ཐོན་འགྲོ་གི་ཡོད་རེད་བ། འདི་བྱེད་བསྡད་ཡིན་དུས་ཨ་ནི་སོ་སོ་གི་ཉམས་གསོ་གང་ལྟར་ཡང་ཉིན་ད་རྩ་བའི་ང་ཚོ་ཀོན་ཝོ་ཀེ་ཤན་ད་གནད་འགག་ཆེ་ཤོས་དེ་ཁོ་རྡ་རམ་ས་ལ་ལ་ཡར་བྱེད་བསྡད་ཀྱི་རེད་བ། འདིའི་རྗེས་ལ་ཁྱེད་རང་ཚོ་ཨ་ནི་དེ་ག་ས་ང་ཚོ་ཉམས་གསོ་གྲུབ་རྗེས་ཀོན་ཝོ་ཀེ་ཤན་རེད། དེ་བྱས་དེ་ཡིན་དུས་དེ་ཚོ་རང་དེ་ག་ས་ང་ཚོ་ཡག་ཐག་ཆོད་རེ་ཞིག་ཡོང་གི་རེད་བསམ་དྲན་འདུག་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་། སོ་སོའི་ངོས་ནས་ཡིན་པ་ཡིན་ན་ད་ལོ་ལྔ་བསླབ་པ་མཐར་ཕྱིན་རྗེས་སོ་སོའི་གྲུབ་འབྲས་མཐར་ཕྱིན་པ་ཡག་པོ་བྱུང་བསྡད་ཡོད་རེད། དངོས་གནས་དྲང་གནས་འདི་ཞེ་དྲག་ཡག་པོ་རེད། ང་ཚོའི་ངོས་ནས་ཡིན་ན་ཡང་ཨ་ནི་ཁྱེད་རང་ཚོ་མ་འོངས་པ་དངོས་གནས་དྲང་གནས་སོ་སོའི་གི་ཅིག་གི་ག་རེ་ཟེར་དགོས་རེད། གཞན་ཕན་གྱི་ད་ལས་དོན་ལ་ཡག་འདུག་ཞུ་ཡིན་དུས་ཡག་ཐག་ཆོད་ཡོང་བའི་སྨོན་ལམ། སྨོན་ལམ་དང་མ་སོང་ན་ང་ཚང་མས་རྒྱབ་ཀྱི་ཡིན་ཞུ་གི་ཡིན་ད། འོ་ཐུགས་རྗེ་ཆེ། ད་ག་ཡིན། སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། མཛད་རིམ་ལྔ་པ་འདི་ལ་ཡང་སྐུ་མགྲོན་གཙོ་བོ་མཆོག་ནས་སློབ་ཐོན་པ་རྣམས་ལ་མཇལ་དར་སྒྲོན་རྒྱུ་དང་སློབ་སྤྱི་གཞོན་པ་རྩིས་རམས་པ་བསོད་ནམས་དཔལ་མོ་ལགས་ནས་སློབ་མའི་མཚན་སྒྲོག་སྦྱང་གནང་རྒྱུ། དེ་མ་ག་རེ། གཤམ་ལ་མར་རིམ་པས་རིམ་པས་བྱས་ནས་སློབ་མ་ཚོ་གི་འདི་བྱེད་ཀྱི་ཡིན། ཚང་མ་ཡར་ཕེབས་རོགས་གནང་རོགས། དང་པོ་དེ་ལ་ཨ་ནི་མིང་གཞུང་ཨང་46། ཨ་ནི་ཡེ་ཤེས་ལྷ་མཚོ། དེ་ནས་བསྟན་འཛིན་ཡིད་དགའ། དེ་ནས་བསྟན་འཛིན་གཡུ་སྒྲོན། དེ་ནས་ཤེས་རབ་ལྷ་མོ། དེ་ནས་བསྟན་འཛིན་ཚེ་དཔལ། དེ་ནས་ནོར་བུ་བུ་ཁྲིད། དེ་ནས་ཚེ་རིང་གཡང་འཛོམས། དེ་ནས་ནོར་བུ་སྒྲོལ་མ། དེ་ནས་བསོད་ནམས་གཡང་འཛོམས། དེ་ནས་བཀྲ་ཤིས་ཆོས་མཚོ། དེ་ནས་ལྷ་སྲས་བུ་ཁྲིད། དེ་ནས་ངག་དབང་ལྷུན་གྲུབ། བསྟན་འཛིན་དབང་གྲགས། དེ་ནས་བསྟན་འཛིན་བསྟན་པ། དེ་ནས་བསྟན་འཛིན་ཡེ་ཤེས། དེ་ནས་ལྷག་པ་ཡོན་ཏན། དེ་ནས་བློ་བཟང་དོན་གྲུབ། དེ་ནས་བསྟན་འཛིན་དཔལ་ཡོན། དེ་ནས་བཀྲ་བཀྲ། དེ་ནས་བརྩོན་འགྲུས་རིག་འཛིན། དེ་ནས་བསྟན་འཛིན་ནོར་བཟང་ནཱ་ག། དེ་ནས་ཕོ་ཁ་བཀྲ་ཤིས། འདི་བར་དུ་ང་ཚོ་སྨན་སློབ་25དེ་གྲུབ་པ་ཡིན། དེ་ནས་རྩིས་སློབ་སྒྲོལ་མ་ལྷ་སྒྲོན། དེ་ནས་བསྟན་འཛིན་ཉི་སྒྲོན། དེ་ནས་བསྟན་འཛིན་ཚེ་སྐྱིད། དེ་ནས་བསྟན་འཛིན་བཟང་མོ། བསྟན་འཛིན་བཟང་མོ། དེ་ནས་བསྟན་འཛིན་བྱང་ཆུབ། དེ་ནས་པད་མ་སྐྱིད་འཛོམས། དེ་ནས་བསྟན་འཛིན་འོད་ཟེར། ད་འདིའི་གཞུག་ལ་ད་ལྟ་ད་ལོའི་གི་སློབ་སྟོན་གྱི་ཁོངས་ནས་རྒྱུད་གསུམ་རྒྱུགས་འབུལ་བྱེད་མཁན་དང་ཨ་ནི་རྩིས་སློབ་རྣམ་པའི་གི་ལོ་ཐོ་འདོན་མཁན་ཚང་མ་ལ་སྤྱི་བཏང་ནས་དེ་ང་ཚོ་ད་ལོ་ག་ས་རྒྱུད་གསུམ་སྤྲད་པའི་གི་ལག་ཁྱེར་དང་ཕྱག་རྟགས་འདི་ཨ་ནི་ངས་སྔོན་ནས་ཞུས་ཟིན་པ་ཡིན། ད་ལྟ་ད་ཉམས་གསོ་གྲུབ་པའི་རྗེས་ལ་ཨ་ནི་2025ཕྱི་ཟླ་3པ་ཨ་ནི་ད་ལྟ་རྡ་རམ་ས་ལ་སྨན་རྩིས་ཁང་དབུས་ནས་སྤྱི་བཏང་ནས་ལག་ཁྱེར་དང་ཨ་ནི་ཕྱག་རྟགས་སྩལ་གྱི་རེད། ཡིན་ནའི་ང་ཚོ་སྦེང་ལོར་མཐོ་སློབ་ནས་ཨ་ནི་ད་གཏོང་མིན་ཙམ་གྱིས་ཨ་ནི་ད་ལྟ་རྒྱུད་གསུམ་རྒྱུགས་འབུལ་ཞུ་མཁན་དང་ཨ་ནི་ལོ་ཐོ་འདོན་མཁན་ཆ་ཚང་ལ་ཨ་ནི་རྔན་པ་ཆུང་ཆུང་རེ་རེ་ཨ་ནི་ཚང་མ་ཕེབས་རོགས་གནང་། རིམ་པ་བྱས་ནས། དང་པོ་དེ་བསྟན་འཛིན་ཡིད་དགའ་ལགས། དེ་ནས་བསྟན་འཛིན་ཚེ་དཔལ། དེ་ནས་བསྟན་འཛིན་དབང་གྲགས་ལགས་ཕེབས་ཐུབ་མི་འདུག་སྟེ། ཨ་ནི་རྩིས་སློབ་ཚང་མ་ཡར་ཕེབས་རོགས་གནང་། ལོ་ཐོ་རྒྱུགས་འབུལ་ཞུ་མཁན་སྒྲོལ་མ་ལྷ་སྒྲོན། བསྟན་འཛིན་ཉི་སྒྲོན། བསྟན་འཛིན་ཚེ་སྐྱིད། བསྟན་འཛིན་བཟང་མོ། བསྟན་འཛིན་བཟང་མོ། བསྟན་འཛིན་བྱང་ཆུབ། ཨ་ནི་པད་མ་སྐྱིད་འཛོམས། ཨ་ནི་བསྟན་འཛིན་འོད་ཟེར། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། མཛད་རིམ་དྲུག་པ་འདི་ལ་ཡ་སློབ་མ་བཞི་ནས་ལོ་ལྔའི་རིང་གི་སོ་སོའི་མྱོང་ཚོར་ཞུ་རྒྱུ། སྨན་སློབ་ཕོ་ཁ་བཀྲ་ཤིས། ཐུགས་རྗེས་འགྲོ་བའི་དོན་དུ་བཅོམ་ལྡན་འདས། ཚུལ་དང་མཐུན་པའི་ངེས་རིག་ཐུགས། དུས་གསུམ་གནས་སུ་སངས་རྒྱས་ཀུན། རྒྱལ་ལ་མི་སྡུག་ར་ཡི་བུ་ལ་ཕྱག་འཚལ་ལོ། ཨ་ནི་མཆོད་བརྗོད་དེ་སྔོན་དུ་གཏོང་བའི་ཐོག་ནས་ཨ་ནི་དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་མཆོག་གཙོས་པའི་ད་ག་ནང་བཞིན་ང་རང་ཚོ་སྦེང་ལོར་སྨན་རྩིས་ཁང་གི་ཨ་ནི་སློབ་སྤྱི་རྒན་གཞོན་དང་དགེ་ལས་ལས་བྱེད་སློབ་ཕྲུག་ཨ་ནི་ཡོངས་རྫོགས་དང་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ནས་ཕེབས་པའི་གི་ཨ་ནི་སྐུ་མགྲོན་གཉིས་དང་གཙོས་པའི་ཚང་མ་ལ་ཡང་དང་པོ་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་དེ་རིང་གི་སློབ་ཐོན་གྱི་ལོ་ལྔའི་རིང་གི་ཅིག་ཉམས་མྱོང་ཟེར་ནས་མི་འདུག་ད་སོ་སོའི་མྱོང་ཚོར་འདྲ་ཅིག་བཤད་དགོས་ཀྱི་འདུག་ར། ད་ཡིན་ནའི་ང་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་ལོ་བཞི་རྡ་རམ་ས་ལ་བསྡད་ཡིན། ཨ་ནི་སྦེང་ལོར་ལོ་གཉིས་བསྡད་ཡིན། ཨ་ནི་ཕྱོགས་གཉིས་ཆ་ལ་སྐྱིད་པོ་ཞེ་དྲག་བྱུང་། ཨ་ནི་ད་དེ་དང་འབྲེལ་བའི་ཐོག་ནས་ཡ་ཅིག་ཏོག་ཙམ་ཕར་ཁ་དྲོ་བྲོས་པ་ཡིན་ན། ཨ་ནི་ང་རང་ཚོ་གི་མི་གི་སྤྱི་ཐབ་ཀྱི་ཡ་ཤེལ་ལ་སོ་གཉིས་ནས་ཅི་ནས་ང་རང་ཚོའི་སྨན་རྩིས་ཁང་གི་ཡ་ཅིག་ཤེལ་ལ་འཕྲུལ་གཉིས་ཀྱི་ཅིག་ལས་ཀ་བྱེད་མཁན་མཚོན་པའི་གི་ཨ་ནི་ཅིག་སྒང་དེ་ཉིད་འགོ་ལས་ཡོངས་རྫོགས་ནས་ཅིག་ཨ་ནི་ང་རང་ཚོའི་སློབ་ཕྲུག་འདི་གའི་ཆེད་དུ། བོད་མི་རིགས་ཀྱི་ཅིག་རིག་གཞུང་འདིའི་ཆེད་དུ་ཅིག་ཕྱོགས་ཡོངས་ནས་སོ་སོའི་ཨ་ནི་ཅིག་ད་འཇོན་ཚོད་དཔག་ཚོད་ནུས་ཚོད་ལ་དཔག་པའི་གི་ཨ་ནི་སོ་སོ་གི་ནུས་པ་མང་པོ་ཞིག་བཏོན་ཡོད་རེད། བཏོན་པ་ལ་དཔག་པའི་གི་ཨ་ནི་ད་དེ་རིང་གི་འབྲས་བུ་འདི་བྱུང་བ་རེད། བྱས་ཙང་ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་གཉིས་པ་དེ་ལ་ཡ། ད་ད་ལྟ་ང་རང་ཅིག་ད་གཙོ་བོ་སྦེང་ལོར་བསྡད་རྒྱུ་དེ་ཡ་ཅིག་ཞུས་བྱས་ན་ད་ལྟའི་དུས་ལ་འཚམ་པ་རེད་ཞུ་དུས་ར། ད་ལོ་གཉིས་ཅིག་བསྡད་ཡིན། དེའི་ནང་ལ་ཅིག་སྐྱིད་པོ་ཡང་བྱུང་། ཨ་ནི་ཅིག་ག་ལབ་དགོས་རེད། ཡང་ཅིག་སྔར་མ་ཤེས་པ་དེ་འདྲ་མང་པོ་ཅིག་ཤེས་སོང་། དཔེར་ན་ང་རང་ཚོ་ཅིག་རྒྱུན་ལྡན་ཡིན་ན་ང་རང་ཚོ་ཨེམ་ཆི་རྡོ་རམས་ལམ་ལ་ང་ཚོ་ཅིག་ཉམས་གསོ་འགྲོ་ཡ་དེ་ཁག་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་ལ་ཡང་སྐལ་བ་བཟང་པོ་དེ་བྱུང་བ་རེད། དེ་བས་ང་དཔེ་མི་སྲིད་པའི་དགའ་པོ་ཞེ་དྲག་བྱུང་། ང་ཚོ་ཉི་མ་སྐབས་གོང་མ་དེ་ཚོ་འཚང་ཁ་རྒྱག་གི་རག་ཡོད་མ། ང་ཚོ་ཡང་དེ་རག་རེད། དེ་གོ་སྐབས་ཆེན་པོ་རེད་བ། དངོས་གནས་དུས་ཚོད་བཟང་པོ་རེད་བསམ་གྱི་འདུག་ཨ་ནི་དེ་དང་མཉམ་དུ་ང་རང་ཚོ་ལ་ཅིག་ད་སྐུ་མཉེལ་དང་ད་ང་ཚོ་གི་ཅིག་ག་རེ་འདུག་ལོ་མཇུག་པ་མང་པོ་ཅིག་ང་ཚོ་ལ་ཉམས་ལེན་བྱེད་ཡ་གི་གོ་སྐབས་མང་པོ་རག་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོའི་འཛིན་གྲོགས་མང་པོ་ཅིག་གིས་དེ་ཡག་པོ་ཡང་ཤེས་ཀྱི་ཡོད་རེད། ད་ང་རང་ཚོའི་དབྱིན་སྐད་ནང་ཞུ་དུས་ར་ང་ཚོ་གི་ཐེ་ར་པི་ལབ་དགོས་ར། འོ་དེ་ཚོ་དཔེ་མང་པོ་ཤེས་ཡོད་རེད། ད་དེ་ཚོ་དེ་ལས་ནི་ག་རེ་ལབ་དགོས་རེད། ད་ཁེ་བཟང་ཟེར་དགོས་རེད་པས། ཡང་ན་དེ་ལས་པའི་ཁེ་ཕན་ཟེར་དགོས་རེད། ཡང་ན་མཐོ་སློབ་དེ་ནས་བྱུང་བའི་གི་ད་སློབ་སྦྱོང་སྤྲད་བཞག་པ་དེ་ད་མི་ཚེ་ལ་ཕར་ཅིག་ཕྱིར་བལྟས་བྱས་པ་ཡིན་ན་རྗེས་མ་ག་པར་འགྲོ་ནས་བེད་སྤྱོད་བཏང་ཡ་ཡོད་རྒྱུ། ལག་ལེན་བྱེད་ཡ་ཡོད་རྒྱུ། དེ་འདྲས་ཞིག་རེད་ཤག་དེ་ཡིན་དུས་དེ་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ། ཨ་ནི་མཐར་སྡོམ་དེ་ལ་ཨ་ནི་ད་ལྟ་བར་དུ་ཅིག་ཨ་ནི་ཕྱོགས་ཡོངས་ནས་ཅིག་ཚང་མས་ཀྱི་མཉམ་རུབ་བྱེད་པའི་ཐོག་ནས་ཨ་ནི་དཀའ་ལས་མང་པོ་ཞིག་རྒྱབ་མཁན་ཡོད་རེད། ང་རང་ཚོའི་མིག་མདུན་ལ་ཐོན་པ་ཡོད་རེད། མ་ཐོན་པ་ཡོད་རེད། དེ་ཡིན་དུས་འབྲེལ་ཡོད་ལས་བྱེད་ཡོངས་རྫོགས་མ་ཚང་པ་མ་འཐུས་པ་མེད་པ་ཆད་པ་ལྷག་པ་མེད་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐོག་ཁ་བཀྲ་ཤིས་ལགས་ཐུགས་རྗེ་གནང་ཞུ་ཡ་བྱས། དེ་ནས་སྨན་སློབ་བཀྲ་ཤིས་ཆོས་མཚོ་ལགས་ནས་གསུང་བཤད། ཨ་ནི་དེ་རིང་སྐུ་མགྲོན་གཙོ་བོ་གཙོས་པའི་དེ་ལ་ཕེབས་པའི་ལྷན་རྒྱས་ཚང་མ་ལ་འཚམས་འདྲིའི་ཞོགས་པ་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་དེ་རིང་ང་ཚོ་ལོ་རིམ་ལྔ་པ་ངོས་ནས་ཨ་ནི་ད་སོ་སོ་གི་འཚོ་བ་བཤད་ཡག་གི་གོ་སྐབས་ཅིག་སྤྲད་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། ཨ་ནི་ད་འཚོ་བ་བཤད་ལབ་དུས་ཙམ་པ་ཨ་ནི་ད་འཚོ་བ་བཀའ་དྲིན་ཆེན་པོ་མང་པོ་ཡོད་རེད། ཡང་སྡུག་པོ་བྱུང་རྒྱུ་ཡོད་རེད། ཡག་པོ་བྱུང་རྒྱུ་ཡོད་རེད། ད་འཚོ་བ་མང་པོ་ཞུ་དུས་ཙམ་པ་ཁ་སང་ཉི་མ་གཉིས་སྔོན་ལ་ཨ་ནི་འཚོ་བ་བཤད་ཡ་དེ་གྲ་སྒྲིག་བྱེད་དགོས་རེད་ལབ་སོང་། ཨ་ནི་ངས་ཉི་མ་གཅིག་སྔོན་ནས་བསམ་བློ་བཏང་ཡིན་པ། འཚོ་བ་མང་དྲགས་ར། ག་གི་བཤད་དགོས་མིན། དང་པོ་ག་གི་བཤད་དགོས་མིན་འདི་མགོ་ཚོས་མ་སོང་ར། ཨ་ནི་ད་རེས་ཞོགས་པ་ཡ་སྔ་པོ་ཞིག་ལངས་ར། ཨ་ནི་འདི་བང་རིམ་འདྲ་བོ་ཆུང་ཆུང་ཞིག་བཟོས་ར། ཨ་ནི་འདི་ངང་ནས་བཤད་དགོས་བསམ་སོང་། ང་འདྲ་བོ་ལྟ་བུ་ཆ་བཞག་ན་ཨ་ནི་ལོ་ལྔ་ཆ་ལོ་གཅིག་རྡ་རམ་ས་ལ་བྱས། ཨ་ནི་ལོ་ཚང་མ་མང་དེ་ཡོད་པའི་དགེ་རྒན་མང་པོ་ཞིག་དང་ང་ད་དང་པོ་ཚུད་རྒྱུགས་ནས་བྱས་མཉམ་དུ་ཡོད་རྒྱུ་དགེ་རྒན་མང་པོ་ཞིག་ཡོད་རེད་ར། འོན་ཀྱང་ད་དེ་ལས་ལོ་བཞི་ལྷག་ལོ་ད་ལྔ་འདྲ་བོ་ཞིག་དེ་བར་ལ་དེ་རང་གི་ཨ་ནི་སློབ་མ་ཞིག་ཡིན་དུས་ཙམ་པ་ཨ་ནི་འཚོ་བ་ད་གལ་ཆེ་ཁ་ཤས་ཞུས་ན། ད་དང་པོ་ཆ་བཞག་ན་ང་ཚོ་དང་ཤོས་ཡ་ཐུ་འཛུལ་ཞུགས་ཙམ་དེ་སྨན་རྩིས་ཁང་དང་ཤོས་འཛུལ་ཞུགས་བྱེད་དུས་ཙམ་པ། ད་འཛིན་གྲྭ་12་ཐོན་ཚར་ཟིན་དུས་ཙམ་པ་ཨ་ནི། ང་གི་དེ་ལ་ཡ་ད་སྨན་རྩིས་ཁང་ལ་སློབ་སྦྱོང་ལ་དེ་དང་ཤོས་བའི་ངེས་པ་སྐྱེས་ནས་ད་དེ་ཡག་པོ་ཞེ་པོ་ཅིག་རེད་ལ། དེ་འདྲས་བྱས་ནས་ད་འཛུལ་རྒྱུ་ཞིག་ཕལ་ཆེར་ཡིན་གྱི་མ་རེད་ར། ད་སོ་སོ་སྤུན་ཀྱག་དང་ཕ་མའི་བསླབ་བྱ་ཨ་ནི་དངོས་གནས་སོ་སོ་ཨེམ་ཆི་བྱེད་དགོས་བསམ་པ་ཡོད་ར། འོ་འདི་བྱས་ད་དེ་འདྲས་ཞིག་འཛུལ་བྱ་རྒྱུ་ཙམ་ཡིན་པས། ཡིན་ན་ཡང་ད་ང་སྨན་རྩིས་ཁང་གི་ཟབ་སྦྱོང་སྤྲད་དེ་བདུན་ཕྲག་གཅིག་སྤྲད་ར། དེ་དུས་ཨ་མ་སྨན་རྩིས་ཁང་གི་མི་ཆགས་ན་སློབ་སྦྱོང་བྱས་ན་མི་གི་སྤྱོད་པ་འདི་འདྲས་ཆགས་འདུག་བ་བསམ་པ། དགེ་རྒན་དེ་ཚོ་ཀུན་སྤྱོད་དེ་ཚོ་ཧང་སང་གི་ད་དེ་དུས་འགོ་དེ་ངེས་པ་ཞེ་པོ་རྙེད་སོང་ར། མི་ཚང་མ་ཞི་བདེ་སྐད་ཆ་བཤད་དེ་དཔེ་བྱམས་བརྩེ་ཚ་བོ་དེ་འདྲས་བྱེད་དུས་ཙམ་པ་ཨོ་སྨན་རྩིས་ཁང་འཛུལ་བ་ཡིན་ན་རྗེས་མ་མི་དེ་འདྲས་ཆགས་རེད་བསམ་པ་དགའ་བ་དེ་དང་ཤོས་སྐྱེས་སོང་ར། འོ་འདི་གིས་ད་སྨན་རྩིས་ཁང་གི་འདི་འཛུལ་བ་དེ་ང་རང་གི་དགའ་བ་སྐྱེ་ས་དང་ཤོས་འདི་ཆགས་སོང་ར། འདི་ནས་ང་ཚོ་ལོ་རིམ་དང་པོ་སྒང་ལ་སྨན་རྩིས་ཁང་རྡ་རམ་ས་ལ་སྨན་རྩིས་ཁང་འདི་ལོ་རིམ་དང་པོ་ཚོགས་དུས་ཨ་ནི་མར་ཡོང་ཡ་ཉོབ་སོང་ར། དེ་ད་མར་ཡོང་དགོས་རེད་ལབ་དུས་ཧོབ་ཁ་ནས་ཉོབ་དུས་རྒན་ལགས་ང་ཚོ་གི་རྒན་ལགས་མང་པོ་ཞིག་མར་བགོ་བཤའ་རྒྱག་མཁན་ཕེབས་ཚར། དེ་འདྲས་བྱེད་དུས་ཙམ་པ་ཨ་ནི་མར་སླེབས་དུས་ཙམ་པ་དང་པོ་ཁང་པ་དེ་དཀར་ཏིག་ཏིག་བྱས་ཤིང་སྡོང་དེ་གས་སྐྱེས་མི་འདུག་ར། གང་ལྟར་སྐྱ་ཏིག་ཏིག་བསྡད་ཤིང་ནས་ང་ཚོ་རྒན་ལགས་དེ་ཚོ་ང་ཚོ་ཚང་མ་ལ་ཕེབས། ཁོང་ཚོ་ཚང་མ་སྙིང་རྗེ་ལས་ཀ་བྱེད། ཨ་ནི་རྒན་ལགས་ཁ་ཤས་ཆབ་མ་གིས་ང་ཚང་མ་སྒུག་བསྡད་ཤག་འོ་དེ་དུས་དཔེ་ཚོ་བ་ཅིག་དགེ་རྒན་དེ་ཚོ་ཚང་མ་དཔེ་དེ་དུས་ས་རྡོ་རུག་དང་རྐང་པ་རྐང་རྐྱང་ནས་ད་ལྟ་གི་རྒན་བསོད་ནམས་དཔལ་མོ་ལགས་གཙོས་པའི་དེ་དུས་རྒན་ལགས་རྒན་ཁྱེད་གཉིས་དང་ཨ་ནི་རྒན་བློ་བཟང་ཡེ་ཤེས་དང་ད་རྒན་ལགས་ཁོང་ཚོ་གིས་གཙོས་པའི་དེ་དུས་རྒན་ཁྱེད་དུས་ཙམ་པ་སྙིང་རྗེ། ཨ་ནི་དེ་དུས་ཚང་མ་གཙང་མ་ད་སྟོང་སི་སི་ཡོད་དེ་རྒན་ལགས་ཁོང་ཚོ་མཉམ་དུ་ཆ་རུ་བུ་རུ་བྱས་ད་ང་ཚོ་ལས་ཀ་འདི་བྱས་ད་ལྟ་གི་ཚ་རུ་རུ་གི་ད་ལྟ་ཆུང་ཆུང་ཆུང་ཚོ་མཐོང་ཡ་ཡོད་རྒྱུ། ཤིང་སྡོང་གི་མེ་ཏོག་གི་ཨ་ནི་སློབ་གྲྭ་ཚ་རུ་རུ་ཆགས་དང་འདི་ཚང་མ་ཁོ་རང་ཚོ་བཀའ་དྲིན་ཧང་སང་གལ་ཆེན་པོ་ཆགས་བསྡད་ར། དེ་དུས་འདི་ཅན་འདི་ནས་ཨ་ནི་ག་ལེ་བྱས་ནས་ཨ་ནི་རྒན་ལགས་འདི་ནས་རྒན་པ་སངས་འདི་གིས་དཀའ་ལས་མང་པོ་བརྒྱབ། ད་ལྟ་ཨེམ་ཆི་ལགས་ཀྱིས་དཀའ་ལས་མང་པོ་བརྒྱབ་ནས་ད་ལྟ་གི་ཚོགས་པ་ཚ་ཚུགས་པོ་བྱུང་ཡ་ད་ང་ཚོ་མཐོང་དེ་ད་ལྟ་ཚོགས་པ་འདི་ད་ཡིན་མདོག་ཁ་པོ་ཚོགས་པ་འདི་ད་ཁོང་ཚོ་དཀའ་ལས་གཙོ་བོ་བྱས་པས་ཨ་ནི་འདི་ཞོར་དེ་ལ་ལས་བྱེད་མང་པོ་ད། གད་པ་ནས་བརྩིས་པའི་ཚང་མས་དཀའ་ལས་བརྒྱབ་ཡོད་ར། ཨ་ནི་འདི་མཉམ་དུ་སློབ་ཕྲུག་གི་ཕྱག་བྲིས་མཉམ་དུ་བྱས་པའི་རྐྱེན་གྱིས་ད་ལྟ་གི་གྲུབ་འབྲས་དེ་བྱུང་ཡོད་རེད་བསམ་གྱི་འདུག་ར། དེ་བྱས་ནས་ད་ལྟ་གི་འདིའི་ནང་ལ་གི་ད་ལྟ་འདི་འདྲས་བྱུང་ཡག་གི་ཨ་ནི་འདི་ག་མཉམ་ཞུགས་བྱེད་མཁན་གྱི་ཚང་མ་ལ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་གཉིས་པ་དེ་ལ་ད་ང་ཚོ་ལོ་ལྔ་བརྒྱུད་རིམ་ནང་ད་ཡང་འཚོ་བ་ཞིག་ལ་དེ་འཚོ་བ་སྡུག་ཅག་བྱུང་རྒྱུ་དེ་ཏིས་དྲན་པ་མང་བ་འདི་དང་མི་ཡིན་དུས་ཙམ་པ། སྐབས་དེ་དུས་ང་ཚོ་ཀོ་ཝིཌ་ཐོན་དུས་ཙམ་པ་ད་སྤུ་གུ་མང་པོ་ཞིག་ན་ཡོད་ར། དེ་དུས་ན་དུས་རྒན་ལགས་ཚང་མ་སེམས་ཁྲལ་བྱེད། དེ་དུས་གོ་དུ་རྒན་ལགས་མང་པོ་ཞིག་ལྟ་རྟོག་བྱེད། ད་སྤུ་གུ་ལས་སྤུ་གུ་མང་པོ་ཞིག་ལས་ཀ་བྱེད་དུས་ཙམ་པ་ད་དགེ་རྒན་དེ་དུས་དཀའ་ངལ་མང་པོ་འཕྲད་དང་དཀའ་ངལ་སྒང་ལ་ཁྱད་གསོད་བྱས་ནས་ཨ་ནི་དགེ་རྒན་ཚང་མ་གིས་ད་དེ་དུས་རྒན་ལགས་བརྩིས་པའི་ཨ་ནི་ནར་སི་ལགས་གཙོ་བོ་ཨ་ནི་ད་དུང་པཱ་ལགས་ཀྱིས་མོ་ཊ་བཏང་བྱས་ད་དེ་དུས་སྤུ་གུ་མང་པོར་ཕན་ཐོགས་ཡོད་ར། འདི་འདྲ་བྱས་ཙང་ད་འཛམ་བུ་གླིང་ནང་མཐོ་སློབ་གང་ཟག་ད་ཀོ་ཝིཌ་དུས་ཚོད་དེ་ལ་ཡང་ཚང་མ་སྒོ་བརྒྱབ་ནས་ཨ་ནི་ཐད་གཏོང་གློག་བརྙན་གྱི་ཐོག་ནས་སློབ་སྦྱོང་བྱེད་དགོས་ཁེལ་དུས་ང་ཚོ་སྨན་རྩིས་ཁང་འདི་ཨ་ནི་སློབ་གྲྭ་མཐར་ཕྱིན་པ་ཅིག་ལོ་གང་ཚ་ཚོགས་ཐུབ། སྤུ་གུ་མང་ཆེ་ད་ཡིག་རྒྱུགས་དེ་ལོ་ཏག་ཏག་བཏང་ཐུབ་པའི་འདི་འདྲས་ཀྱི་གྲུབ་འབྲས་བྱུང་བ་ར། དེ་ཧང་སང་གི་རླབས་ཆེན་པོ་ཞིག་རེད་བསམ་གྱི་འདུག་ར། དེའི་ཐོག་ལ་ཨ་ནི་ལས་ཀ་བྱེད་མཁན་དང་འགན་འཁྱེར་མཁན་དང་དཀའ་ལས་རྒྱག་མཁན་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཨ་ནི་གསུམ་པ་དེ་ལ་ད་ལོ་རིམ་ལྔ་པ་ང་ཚོ་ལོ་རིམ་ལྔ་པ་ཆགས་དུས་ཙམ་པ་ད་དམིགས་བསལ་གྱི་གོ་སྐབས་ག་རེ་བྱུང་ལབ་ན་ད་ཨེམ་ཆི་ལགས་ཕེབས། དེ་སྔོན་ནས་ང་ཚོ་ལོ་རིམ་བཞི་པ་འགོ་དེ་ཨེམ་ཆི་ལགས་དེ་ཀྲོག་སྤྲད་ག་ཁ་ཤས་ཤིག་ཕེབས་ཐུབ་ར། དེ་མ་ཟད་ད་ལོ་རིམ་ལྔ་པ་ལ་དེ་ལ་ཨེམ་ཆི་བྱེད་ག་ཕེབས། ང་ཚོ་ལ་དམིགས་བསལ་གྱི་ཉམས་གསོ་སྤྲད་ར། ཉམས་གསོ་སྤྲད་པ་མ་ཚད་ང་ཚོ་ད་ལྟ་ནུབ་པ་ཆོས་སྡེ་བསླབ། ནུབ་པ་ཆོས་སྡེ་བསླབ་དུས་ཙམ་པ་རྒན་ལགས་ཀྱིས་ཚིག་ཆུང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 ་ཡིན་ནས་ད་སྨན་རེ་རེ་འགྲེལ་བཤད་བརྒྱབ་དུས་དེ་ནང་གི་ད་མན་ངག་ཟེར་ར། ཁོ་རང་གི་ལོ་སྟོང་ནང་འདིའི་ནང་སློབ་སྦྱོང་བྱེད་ཤེས་ཀྱི་མན་ངག་དེ་སྦ་གསང་མེད་པའི་ཐོག་ནས་ང་ཚོ་ཚང་མར་འདི་གལ་ཆེན་པོ་རེད་ད། འདི་ནི་སྨན་འདི་འདི་འདྲས་ཕན་གྱི་ཡིན་ད། འདི་ཙམ་མ་རེད་ད། དེ་ལས་ཕན་གྱི་རེད་ལབ་ནས་དམིགས་བསལ་གྱི་གདམས་ངག་དེ་འདྲ་སྤྲད་ཡོད་ར། ད་འདི་ཚོ་སྦ་གསང་མེད་པའི་ཐོག་ནས་སློབ་སྦྱོང་འདི་འདྲས་སྤྲད་མཁན་དེ་དཀོན་པོ་རེད་ར། ཨ་ནི་ད་དེ་ཧང་སང་གི་རླབས་ཆེན་པོ་དང་ལྷག་པར་དུ་ཨེམ་ཆི་ལགས་ཀྱིས་ཨ་ནི་སྔོན་མ་ཞལ་བཞེས་ཅིག་ག་རེ་བྱུང་ལབ་ན། ཨ་ནི་ང་ཚོ་མ་འོངས་པ་འདི་དུས་ཚོད་དུས་བྱུང་སོང་ན་ཡང་རྩ་ཆུ་ལྷན་སྡེབ་དང་རྩ་ཆུ་འདི་བསླབ་ཀྱི་ཡིན་ཟེར་ཞལ་བཞེས་བྱུང་ཡོད་རེད། ཨ་ནི་དེ་བྱུང་མ་ཚད་ཨ་ནི་དངོས་གནས་བྱས་ན་ད་དུས་ཚོད་ཛ་དྲག་དེ་འདྲས་ཆགས་ད་དེ་རྗེས་མ་ཡིག་ཚད་སླེབས་ཚང་མ་བྱས་ནས་ཡང་ད་དུང་ཡང་རྒན་ཨེམ་ཆི་ལགས་ཚུར་ཕེབས་ནས་བདུན་ཕྲག་གཅིག་རིང་དེ་གི་ཡང་བསྐྱར་ངས་ཨེམ་ཆི་ལགས་བརྗེད་རེད་བསམ་སོང་ཟེར་ར། ཡིན་ནའི་མ་བརྗེད་པ་བྱས་འདི་ཡིན་གཅིག་བསླབ་ཐུབ་ཡས་ཀྱི་ཁོ་རང་གི་རྩ་ཆེན་པོ་བརྩིས་པ་ནང་བཞིན་ང་ཚོ་ལ་སྤུ་གུ་ལ་གོ་སྐབས་འདི་རག་པ་དེ་ལ་ང་ཚོ་དཔེ་སྐལ་པ་བཟང་པོ་ཡིན་ར། འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ར། ཨ་ནི་འདི་མཉམ་དུ་ལ་ཨ་ནི་ང་ཚོ་ལ་ད་ལྟ་ཉམས་གསོ་འདི་མཉམ་དུ་ད་ད་ལྟ་ཐེ་ར་པི་ལབ་ར། འདི་སྒང་ལ་ཨ་ནི་ཅོ་རྡོ་རྗེ་ལགས་ཀྱིས་ཨ་ནི་ཡང་འདི་མ་སཱཇ་དང་དེ་ཚོ་སྒང་ལ་ཁོ་རང་གང་ཤེས་ཚད་དྲན་པ་བརྗེད་ནས་སང་ཉིན་ཡང་བསྐྱར་ཡང་བསྐྱར་བསླབ། བུ་ག་ཚོད་ད་ཡང་བསྐྱར་ཡང་བསྐྱར་བསླབ། ཨ་ནི་ང་ཚོ་མ་ཤེས་པའི་ནས་ཅོ་ཅོ་ལ་དཔེ་ཁྲིད་བདེའོ། དེ་འདྲས་བྱས་ནས་དཔེ་ཡག་པོ་བསླབས་ཟེར་ར། འོ་འདི་གི་ཅོ་ཅོ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ར། དཀའ་ལས་དཔེ་རྒྱག་ར། ཨ་ནི་ད་མཐའ་མ་དེ་ལ་ཨ་ནི་ང་འོག་ལ་ཡོད་ཀྱི་ད་གཅུང་པོ་དང་གཅུང་མོ་ང་ཚོ་འཛིན་གྲྭ་ཆུང་བ་དེ་ཚོ་ལ་ཨ་ནི་ཐུགས་རྗེ་གནང་ལབ་དགོས་མང་པོ་ཞིག་བསྡད་ཡོད་ར། ད་འདི་ནང་ཆ་བཞག་ན་ད་ལོ་ད་ཆུང་ནང་ཆ་བཞག་ན་ད་ལོ་དམིགས་བསལ་གྱི་གར་ལ་ཧོ་སི་ཊེལ་བུ་མོ་ཉལ་ཁང་ཆ་བཞག་ན་ང་ཚོ་ལ་དམིགས་བསལ་ཐོག་ནས་ད་ཁྱོད་ཚོ་ཡིག་སྦྱང་དགོས་རེད་ཟེར། ད་ཨ་ནི་ལས་ཀ་བྱེད་དགོས་མ་རེད་ཟེར། ང་ཚོ་ནམ་རྒྱུན་ཡིན་ན་བུ་མོ་སྡོད་ཁང་ཡིན་ན་སོ་སོ་གཙང་སྦྲ་བཟོ་བའི་དགོས་འདི་བགོ་བཤའ་རྒྱག་བཞག་དགོས་ར། དེའི་ནང་ལ་བྱེད་མ་བཅུག་པ་དང་ལས་ཀ་དམིགས་བསལ་སློབ་སྦྱོང་བྱེད་ཡ་རང་གི་གོ་སྐབས་དམིགས་བསལ་ཞིག་སྤྲད་ཟེར་ར། ཁོ་རང་ཚོ་ལས་ཀ་དེ་ཁུར་འཁྱེར་ནས་བཟང་མོ་གཙོས་པའི་ཨ་ནི་ཚེ་སྲིད་ལྟར་བྱས་ཁོ་ཚོ་གི་འགན་འཁྱེར་ནས་ཨ་ནི་སྤུ་གུ་ཚང་མ་དམངས་ཀྱི་ཡང་གཞུང་འདི་བྱས་ནས་འདི་བྱས་ནས་འདི་ཚགས་ཚུད་པོ་དང་ཁོ་ཚོ་དཔེ་རོགས་པ་ཡག་པོ་བྱས་ཟེར་ར། དེ་མ་ཚད་ཨ་ནི་ད་ལྟ་ད་དེ་རིང་གི་མཛད་སྒོ་སྙིང་རྗེ་མོ་ཞེ་དྲག་ཆགས་བཞག་རྒྱུ་དེ་དང་པོ་ད་མཚན་དཀའ་ལས་ཞེ་པོ་བརྒྱབ་ནས་བཟོས་ཟེར་ར། དེ་བྱས་ནས་ད་སྤུ་གུ་མང་པོ་ཅིག་གིས་དེ་གཞུང་འདེགས་དང་ཡག་པོ་ཞེ་དྲག་བྱས་ཟེར་ར། དམིགས་བསལ་གྱི་ད་ལྟ་དུས་ཚོད་ལ་ད་ཡིག་ཚད་སླེབས་འགྲོ་ཡོད་རེད། སྤུ་གུ་ཆུང་བ་མང་པོ་ཞིག་ཡིག་ཚད་སླེབས་འགྲོ་ཡོད་རེད། ངག་རྒྱུགས་སླེབས་འགྲོ་ཡོད་དུས་ཙམ་པ་ཚང་མ་དཀའ་ངལ་ཡོད་ནས། ད་དེ་དུས་ཚོད་སྙན་གྲགས་ཆེན་པོ་དེ་འདྲས་ཅིག་ལ་ད་དེ་འདྲས་ཚགས་ཚུད་པོ་བྱུང་ཡ་དེ་ལ་ཧང་སང་ཡ་གི་ཨ་ནི་ཁྱོད་ཚོ་ལ་ཐུགས་རྗེ་གནང་དང་ཨ་ནི་ལགས་ཨ་ནི་ཐུགས་རྗེ་གནང་ལ་ཡིན། བཀྲ་ཆོས་མཚོ་ལགས་ལ་ཡང་ཐུགས་རྗེ་གནང་བྱས། དེ་ནས་རྩིས་སློབ་བསྟན་འཛིན་ཉི་སྒྲོན་ལགས། The farewell day is a very precious day for every graduating student. It is a day where we say goodbye to the college, which has given us so many memories that is one part of our life, and welcome the next. So here we are. Good morning to everyone present here today. Respected Chief Guest, Sir Tenzin Passang la, the Principal of the Dalai Lama Institute, respected our College Principal, Dr. Dorjee Rabten la, our Vice Principal, Astro Science Practitioner, Madam Sonam Palmo la, and Dr. Ngawang Jimba la, respected teachers and my fellow friends. On behalf of 12th Astro Science student graduating class, thanking the various important individual gives an extra special touch to this day. So I would like to thank everyone who made our stay at this college a memorable one. After spending so many years at a college, at this place, saying thank you is certainly not enough. Moreover, the last time I am addressing this college, so it has to be something special. First of all, I must acknowledge the teachers. Dear teachers, you have been the source of our education and knowledge these last several years. Most noteworthy, teachers not only educate us, our teachers have been the support base for us students. I thank the teachers for their immense hard work into making us better in everything. Words can never do justice to the immense contribution you have made in our lives. We always acknowledge you and truly appreciate the effort you have made for us. So, as an Astro Science student, I want to thank a teacher who has been our support system besides teaching and for being A1 since day one, Madam Aspi la. And a teacher who patiently listens to our rant, Kev Manam la. A teacher who is a one phone call away, K Kunga la. A teacher who always treat us with delicious meals, especially Thangtu, K Lobsa la. Now, how can I not mention my lively classmate at this important moment? I believe you all will relate with me when I say that we will miss our classmate and the environment from learning new things every day to the joy of eating snacks during break. I will miss everything about our classroom. You guys have made my stay at this college a memorable experience. I will surely miss the time away from our college days, and I'm sure this is a mutual feeling we all share. Thank you once again, my lovely classmate, for giving me the most memorable years of my life. And to the staff members who always work really hard to make sure that all the facilities in the college works properly, we will always remain grateful for everything that our college did for us in any way. And of course, we are going to miss this college life. I also would like to thank juniors for taking out your precious time from decorating the hall to attending here and whatnot. It means a lot to us. Lastly, I want to congratulate all the graduating students of class 2023. Friends, we finally did it. Last but not the least, we will always remain grateful for everything that our college did for us in any way. That's all. Thank you. མཛད་རིམ་དགུ་པ་འདི་ལ་ཡང་སྐུ་མགྲོན་གཙོ་བོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། སྐྱབས་གནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་གུས་གསུམ་གུས་ཕྱག་ཕུལ་བའི་སྔོན་དུ་བཏང་ནས་རེད་བ། ཨ་ནི་དེ་ད་རིང་སྦེང་ལོར་འགྲོ་ཕན་ཨ་ནི་སྨན་རྩིས་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་ཨ་ནི་ཨེམ་ཆི་རྡོ་རྗེ་དགྲ་འདུལ་ལགས་གཙོས་པའི་ཨ་ནི་སློབ་སྤྱི་གཞོན་པ་རྣམ་པ་གཉིས་དང་ཨ་ནི་དེ་ཨ་ནི་དགེ་སློབ་ཚང་མ་ལོ་ལ་ཨ་ནི་ད་རིང་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་ཨ་ནི་ད་རིང་གི་སྐུ་མགྲོན་གཙོ་བོ་ཟེར་ལབ་ནས་ང་སོང་ཟེར་ནས་ལྟེ་བའི་དངོས་གནས་དོན་གྱི་སྐུ་མགྲོན་གཙོ་བོ་འདི་ཨ་ནི་རྣམ་པ་ཚོ་མདུན་ལ་དེ་བཞུགས་བསྡད་མཁན་དེ་ཚོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་ལོ་ལྔ་ཨ་ནི་སྐུ་ལས་བསྐྱོན་ནས་ད་ད་རིང་ཉིན་མོ་འདི་ད་ཁོ་རང་ཚོ་བསླབ་པ་མཐར་སོན་གྱི་ཉིན་མོ་ཆགས་བསྡད་འདུག་ད་དམིགས་བསལ་གྱི་ཨ་ནི་དེ་ཨ་ནི་འཚམས་འདྲི་ཞུ་གི་ཡིན། ད་ང་དེ་ད་རིང་དེ་བསླབ་པ་མཐར་སོན་གྱི་མཛད་སྒོ་དེ་ལ་དེ་ཅིག་ཕེབས་རོགས་བྱས་ལབ་ནས་ཁ་ཤས་གསུངས་སོང་། ད་ང་རང་དེ་སྐབས་ཕེབས་དུས་ཙམ་པ་ལ་ཨ་ནི་ང་ཚོ་ཕ་གིའི་མཐོ་སློབ་དང་ཨ་ནི་དེ་མཐོ་སློབ་གཉིས་དེ་ཨ་ནི་མཉམ་དུ་ས་ཆ་གཅིག་ལ་ས་གནས་གཅིག་ལ་ཆགས་བསྡད་ཡོད་རེད། ང་ཚོ་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཅིག་ཆགས་བསྡད་ཡོད། དེའི་ངོ་བོ་ཐོག་ནས་རེད་བ། ཨ་ནི་ད་ལོ་རྒྱུས་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་རེད། ས་གནས་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་དེའི་གི་ད་ཅིག་སྐུ་ཚབ་བྱས་ནས་ཨ་ནི་དེ་འཚམས་འདྲི་ཞུ་ག་ཅིག་དེ་བཅར་ཡིན། ཨ་ནི་ང་དེ་ད་ལས་ཀའི་ངོ་བོ་ནི་ད་ང་ཕ་གི་སྦེང་ལོར་ང་ཚོའི་མཐོ་སློབ་ཀྱི་ཏཱ་ལའི་བླ་མ་མཐོ་སློབ་ཀྱི་སློབ་སྤྱིའི་ གནས་བབ་ལ་ཡོད་དེ། ཡིན་ནའི་ང་རང་ཉམས་མྱོང་ཆ་ནས་ད་ག་ཅན་ཞེ་དྲག་མེད། ད་ཉམས་མྱོང་ཆ་ནས་ཡིན་པ་ཡིན་ནའི་ད་ང་ཚོ་ལོ་ཆ་ནས་ནི་རེད། ཉམས་མྱོང་ཆ་ནས་ནི་རེད། ད་ད་རིང་བསླབ་པ་མཐར་སོན་རྣམ་གཉིས་གྷི་རེ་ཇུ་ཨེ་ཊི་རྣམ་པ་ཚོས་ཀྱི་ད་ཕལ་ཆེར་ཅོ་ཅོ་འདྲ་བོ་ཞིག་སྒང་ལ་གནས་གནས་ཤིག་སྒང་ལ་བཞག་ན་འགྲིག་གི་རེད་བསམ་གྱི་འདུག་ར། འདི་འདྲས་བཞིན་དུ་ད་ད་རིང་ངས་དེ་ཁྱེད་རང་ཚོ་ལ་བཅར་ནས་དམིགས་བསལ་གྱི་ད་ད་ལྟ་ཨེམ་ཆི་ལགས་ཀྱིས་ད་གིན་ཅིག་ཆ་རྒྱས་པོ་ཅིག་གསུངས་གནང་སོང་། ཨ་ནི་འདི་གསུང་དུས་ཙམ་པ་འདི་ནང་ལ་ཅིག་ཁྱེད་རང་ཚོ་སློབ་སྦྱོང་ལེན་མང་པོ་འདུག་ཨ་ནི་འདི་ཚོ་སེམས་ལ་བཅང་ཡ་ཞིག་རེད་ར། ཁྱེད་རང་ཚོ་ལ་ཁ་ཐུག་འབྲེལ་བ་ཆགས་ཡ་གི་ཨ་ནི་ཅིག་མི་ཚེ་གི་ད་མན་ངག་ད་གིན་ཁོ་རང་ཚོས་མན་ངག་གསུངས་སོང་། ད་ད་རིང་འདི་མན་ངག་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ངས་ཁྱེད་རང་ཚོ་ལ་ཞུ་ཐུབ་ཡ་འདི་ད་ད་རིང་ཅག་ནི་ད་ཉམས་མྱོང་ཞིག་ཐོག་ནས་ད་ཞུ་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར་བ། ཨ་ནི་ངའི་མིང་གི་མདུན་ལ་ཌོག་ཊར་ལབ་ཡ་ཅིག་ཡོད་ཡ་ཡོད་རེད་དེ། ཡིན་ནའི་ཌོག་ཊར་དེ་ཨེམ་ཆི་དང་ཁྱོན་ནས་འབྲེལ་བ་ཡོད་མ་རེད། སྨན་དང་སྨན་རིགས་ཐོག་ནས་འབྲེལ་བ་ཁྱོན་ནས་ཆགས་ཀྱི་མ་རེད། རྩིས་ཐོག་ནས་འབྲེལ་བ་ཁྱོན་ནས་ཆགས་ཀྱི་མ་རེད། དེ་འདྲས་ཀྱི་ཉམས་མྱོང་ཐོག་ནས་ངས་ཁྱེད་རང་ཚོ་ལ་ཞུ་ཐུབ་ཡ་ད་དེ་འདྲས་ཁྱོན་ནས་ཡོད་མ་རེད། ཧ་ལམ་ཁྱེད་རང་ཚོས་ང་ལ་ད་ག་ཅན་གྱི་ལྡབ་མང་པོ་གིས་མཁས་ཀྱི་རེད་བསམ་གྱི་འདུག་ར་བ། འདི་ལ་ཡིན་པ་ནི་ད་ཅིག་མི་ཚེ་གི་ད་འགྲོ་སྟངས་ནང་ལ་ད་ངེད་ཀྱི་ཡང་ཉམས་མྱོང་ཕྲན་བུ་ཕྲན་བུ་ཆགས་ཡོད་རེད། འདི་གི་ཐོག་ནས་ངས་འབོད་སྐུལ་ཁ་ཤས་ཅིག་ཁྱེད་རང་ཚོ་ལ་ཞུ་ཐུབ་ཀྱི་རེད། འདི་འབོད་སྐུལ་འདི་ཞུ་ཆོག་པ་ཅེས་ལན་ད་རིང་ཞུ་གི་ཡོད་ར། ད་གཙོ་བོ་ད་ཅིག་ང་ཚོའི་མཐོ་སློབ་ཀྱི་དམིགས་ཡུལ་ནང་ཡོད་རེད་ར། འདི་ནང་བཞིན་གྱི་ང་ཚོ་ཆ་ཚང་གཅིག་པ་རེད་བསམ་གྱི་འདུག་ང་ཚོ་བོད་པའི་གི་ད་རིག་གནས་འདི་ཚོ་ཨ་ནི་ད་སྲུང་སྐྱོབ་བྱེད་ཡ་ཅིག་ར། ད་འདིའི་ནང་ལོགས་ནས་གལ་ཆེ་ཤོས་གཅིག་གསོ་བ་རིག་པ་དེ་ཆགས་བསྡད་ཡོད་རེད། ད་ང་ཚོ་ཕ་གི་ལ་ཡིན་པ་ཡིན་ན་ང་ཚོའི་གི་ད་ལྟ་བོད་རིག་པ་ཁོ་རང་ཡོད་རེད། བོད་རིག་པའི་སྒང་ལ་ད་ང་ཚོའི་གི་ཉེ་བའི་གཙུག་ལག་རབ་འབྱམས་པ་བྱས། གཙུག་ལག་རབ་འབྱམས་པ་དེ་ནས་ཡར་ཨ་ནི་འབུམ་རམས་པའི་གི་སློབ་སྦྱོང་བར་དུ་བྱེད་ཐུབ་ཡས་ཀྱི་དེ་འདྲས་ཀྱི་ཨ་ནི་ང་ཚོ་མཐུན་རྐྱེན་སྦྱར་བསྡད་ཡོད་རེད། ད་འདིའི་ཐོག་ནས་ང་ཚོའི་བོད་རིག་པའི་གི་ཐོག་སྒང་ལ་ང་ཚོའི་གི་ད་ཅིག་རྩ་འཛིན་བྱེད་ཡས་ཀྱི་ཐབས་ཤེས་ཅིག་ཕ་གིར་བཏང་བསྡད་ཡོད་རེད། ད་དེ་ཡིན་ན་གསོ་བ་རིག་པ་ཐོག་ནས་ད་ཁྱེད་རང་ལྟེ་གནས་འདི་ཧ་ལས་པའི་ཡག་པོ་ཅིག་ང་ཚོ་དེ་འཛུགས་སྐྲུན་ཐོག་ནས་ཆ་བཞག་པ་ཡིན་ན་ཕ་གི་དང་དེ་གཉིས་འཛུགས་སྐྲུན་ཞེ་པོ་ཡག་པོ་རེད་ཤག་གཉིས་ཀ་ད་ག་འདྲས་ཅིག་ང་ཚོ་འདུག་བ་ལ་ཕྱི་ལོགས་ནས་མི་ཅིག་ཕེབས་པ་ཡིན་ན་ད་འཛུགས་སྐྲུན་སྐོར་ལ་ད་ཧ་ལས་ཀྱི་འདུག་བ། ད་ང་ཚོ་འཛུགས་སྐྲུན་ཧ་ལས་པ་དེ་ནང་བཞིན་གྱི་གྲུབ་འབྲས་དེ་ཧ་ལས་པ་ཐོན་ཐུབ་ཡ་ཅིག་གལ་ཆེན་པོ་ཞེ་པོ་རེད། དེ་ལ་ངེད་ཀྱིས་ད་སྤྱི་བཏང་ད་ངས་གལ་ཆེན་པོ་རེད་ལ་དེ་ཡང་མི་འདུག་ཞུ་གི་ཡོད་མ་རེད། ད་ད་ལྟ་ངས་ཡོད་རེད་བསམ་པའི་ཡིད་ཆེས་ཅིག་ཡོད། མ་འོངས་པ་ལ་ང་ཚོས་ཀྱི་ད་ད་ལྟ་བར་དུ་ཁྱེད་རང་ཚོས་སྦྱངས་ཡོད་རེད། ཨ་ནི་འདི་སྦྱངས་པ་འདི་ད་ལག་བསྟར་གནང་ཐུབ་ཡ་དེ་རེད་བ། ད་ཨེགས་པི་རི་ཡན་སི་བསགས་ཐུབ་ཡ་དེ་གལ་ཆེན་པོ་དཔེ་རེད། ལོ་གཅིག་གི་ཁྱེད་རང་ཚོ་ལ་ད་ལྟ་ཨིན་ཊརན་ཤིབ་ཅིག་བྱུང་གི་ཡོད་ས་རེད་བ། ཨ་ནི་འདིའི་སྐབས་དུས་ཙམ་པ་ལ་ད་ཁྱེད་རང་ཚོས་ཨིན་ཊརན་ཤིབ་འདི་ཨེགས་པི་རི་ཡན་སི་སྒང་ལ་འཁྱེར་ནས་ཨ་ནི་མན་ངག་འདི་ཚོ་ག་ཚོད་ལེན་ཐུབ་ཐུབ་ལེན་རོགས། མི་ཚེ་འདི་གང་ཟག་ག་དུས་ནས་ང་ཐོན་སོང་ལབ་ཡ་གི་ཉིན་མོ་འདི་སླེབས་ཡོད་མ་རེད། ཐོན་སོང་ལབ་ཡ་ཉིན་མོ་ཅིག་ང་ཚོས་ཀྱི་ད་ཅིག་ཁོ་རང་ཚོ་ད་ང་རང་ཚོ་ཨེ་ཀམ་པི་ལིཤ་མེན་ཊི་ལབ་ཀྱི་རེད། ད་ང་ཚོ་ཅིག་བྱས་ཡིན་བསམ་མེད་ཀྱི་ས་མཚམས་ཅིག་བཞག་ནས་ང་ཚོ་ཐོན་པ་ཡིན་བརྩི་གི་ཡོད་རེད་མ་གཏོགས། མི་ཚེ་གང་ཟག་ཅིག་སྦྱངས་བསྡད་ཡོད་རེད་ཤག་ང་རང་ཡིན་ནའི་ད་ལྟ་དེ་ལངས་དུས་ཙམ་ང་རང་PhD་ད་གང་ཟག་ཅིག་བྱས་ཡོད་རེད་དེ། ང་ཤེས་ཀྱི་མེད་བསམ་མེད་ཅིག་སླེབས་བསྡད་ཀྱི་འདུག་ར། དྲང་པོ་བཤད་ན་ག་བ་ཡིན་ནའི་ད་ལས་ཀ་ག་འདྲས་ཤིག་ཐུབ་པ་ནས་ཆུང་ཆུང་ཞིག་སླེབས་དུས་ད་ཡང་དེ་ངས་ཤེས་ཀྱི་མི་འདུག་བསམ་མེད་ཅིག་ར། ལབ་དུས་ཙམ་པ་ལ་སོ་སོས་སྦྱང་ཡས་དེ་ཚར་ཡས་མེད་པ་རེད་ཤག་ད་འདི། བྱས་ཙང་ཁྱེད་རང་ཚོས་ད་ག་རང་ཉམས་མྱོང་ཅིག་མ་འོངས་པ་ན་ག་ལེ་ཡར་ཡར་འགྲོ་དུས་ཙམ་པ་ལ་ཚར་ཡས་མེད་པ་ཅིག་ཉམས་མྱོང་བ་ཅིག་ཏན་ཏན་སླེབས་ཀྱི་རེད་ར། འདི་ལབ་དུས་ཙམ་པ་མི་ཚེ་གང་ཚ་སྦྱངས་བསྡད་ཤག་ཨ་ནི་སྦྱང་བའི་གི་དུས་ཚོད་ཅིག་རེད་བ། ད་རིང་ཉིན་མོ་སྐྱིད་པོ་བཏང་ཡས་ཀྱི་དུས་ཚོད་རེད། སྐྱིད་པོ་བཏང་དགོས་ཀྱི་རེད། ཡིན་ནའི་སྐྱིད་པོ་འདི་ལོ་གཅིག་གཉིས་རྗེས་ལ་སྐྱིད་པོ་བཏང་ཡས་འདི་ཁྱེད་རང་སྦྱང་བའི་གི་དུས་ཚོད་དེ་ལ་དཀའ་ལས་མང་བའི་རྒྱག་པའི་དུས་ཚོད་ཞིག་རེད་བ། འདི་དེ་སྐྱིད་པོ་ཡིན་བསམ་པའི་དུས་ཚོད་ཅིག་ཏན་ཏན་དྲན་གྱི་རེད། ང་ཚོ་ལ་ད་ག་རང་ཉམས་མྱོང་བྱུང་སོང་། སློབ་གྲྭ་ཐོན་དུས་ཙམ་པ་ད་ད་རིང་ཉིན་མོ་འདི་ད་སྐྱིད་ཤོས་ཡིན། ད་སློབ་གྲྭ་འདི་ཚར་ནས་འགྲོ་གི་ཡོད་བསམ་སོང་། ཡར་འགྲོ་ར་ཡང་ཅིག་སློབ་གྲྭ་འདི་སྐྱིད་པོ་ཡོད་པ་བསམ་མེད་འགྲོ་ཞིག་ད་སྔོན་མ་ཡིག་ཚད་བཏང་དུས་ཙམ་པ་ཡིག་ཚད་འདི་སྐྱིད་པོ་ཡོད་པ་བསམ་མེད་ཅིག་འདི་དྲན་གྱི་འདུག་ཀོ་ལེཇ་ལ། ཀོ་ལེཇ་གི་ཡིག་ཚད་ང་ཚོ་ཨིན་ཊར་ནལ་བཏང་དུས་ཙམ་པ་ཞོགས་ཀས་གཅིག་དང་ཉིན་གུང་གཅིག་བཏང་དགོས་པ་རེད། ད་ཞེ་པོ་ཉོབ་ཀྱི་ཡོད། ད་ཡིག་ཚད་ཉི་མ་གཅིག་ལ་གཉིས། སློབ་ཚན་བདུན་དེ་གཅིག་ཨང་རྩིས་དང་ཕི་ཛིག་སི་དེ་འདྲ་མཉམ་དུ་འཁྱེར་ཡོང་གི་རེད། ཞོགས་ཀས་ཨང་རྩིས་དང་ན་ཉིན་གུང་ཕི་ཛིག་སི་དང་ད་དུས་ཚོད་སྤྱོད་ཡ་ག་རེ་ཡོད་མ་རེད། ད་དཀའ་ལས་ཞེ་པོ་འདུག་བསམ་གྱི། ཡིན་ནའི་འདི་གཅིག་ཚར་ནས་མཇུག་མ་བསམ་བློ་ཞིག་བཏང་དུས་ཙམ་པ་འདི་ཚོའི་ཉི་མ་འདི་ཚོ་སྐྱིད་ཤོས་ཅིག་ད་ཅིག་དུས་ཚོད་ཡག་ཤོས་བེད་སྤྱོད་བཏང་ཡིན་བསམ་མེད་ཅིག་ར། འདིའི་ཉིན་མོ་དེ་ལ་དཔེ་གཙང་མ་ཅིག་ཆུང་ཆུང་ཅིག་དེབ་ཅིག་བསྒྲིགས་པ་ནས་ད་འདི་དེ་མགྱོགས་པོ་མགྱོགས་པོ་བསྒྲིགས་ནས་དཔེ་སྐར་མ་སེ་ཀན་གཅིག་གཉིས་འཕྲོ་བརླག་མ་བཏང་ནས་མགྱོགས་པོ་མགྱོགས་པོ་བྱས། ཁ་ལག་ཟ་བ་ནས་དུས་ཚོད་འཕྲོ་བརླག་མ་བཏང་ཅིག་དུས་ཚོད་ཡག་ཤོས་བེད་སྤྱོད་བཏང་ཡ་ཉིན་མོ་འདི་དཀའ་ངལ་ཆེ་ཤོས་ག་དུས་བེད་སྤྱོད་བཏང་ཡིན་བསམ་མེད་ཅིག་དྲན་གྱི་འདུག་ར། འདི་ནང་བཞིན་གྱི་རྣམ་པ་ཚོས་ཀྱི་ལོ་ལྔ་ནང་ལ་ད་འདས་པའི་ལོ་ལྔ་བཞི་ནང་ལ་དཀའ་ལས་བསྐྱོན་ཡོད་རེད། སྐུ་ལས་བསྐྱོན་ཡོད་རེད། ད་དེ་ལས་བསྐྱོན་ཡོད་རེད། ཉི་མ་རྡ་རམ་ས་ལ་ནས་མར་ཕེབས་རེད་གསུངས་སོང་། ཁྱེད་རང་རྡ་རམ་ས་ལ་ལས་ཨ་ནི་བསྐྱོན་ཡོད་རེད། ད་འདི་ཉིན་མོ་འདི་ཏན་ཏན་ཨ་ནི་དྲན་ཡས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་ད་ད་ལྟའི་ཁྱེད་རང་ཚོ་ཚང་སློབ་གཉེར་ཐོག་ནས་ཚང་ཡིན་ས་རེད། ད་ཡིན་ནའི་ཉམས་མྱོང་ཐོག་ནས་ཁྱེད་རང་ད་ལྟའི་ལོ་གཅིག་སྦྱང་དགོས་ཡོད་ས་རེད། ད་སྔོན་མ་བྱས་ཡོད་ན་ཡག་ཤོས། མེད་ན་ ཉམས་མྱོང་བསགས་དགོས་ཡ་ཅིག་ཆགས་ཀྱི་འདུག་ར། ཨ་ནི་ང་ཚོའི་གི་གསོ་བ་རིག་པ་དང་ད་ང་ཚོ་བོད་པའི་ལ་ད་ཅིག་རྒྱལ་བ་རིན་པོ་ཆེ་ལ་ཞལ་འདེབས་ཞུ་ཡིན་ན་ནི་རེད། ད་ཅིག་བོད་མི་རིགས་ལ་ཞལ་འདེབས་ཞུ་ཡིན་ན་ནི་རེད། སོ་སོའི་གི་རིག་གཞུང་དང་སོ་སོའི་གི་ད་ལྟ་ཅིག་སྦྱངས་བཞག་ཡ་དེ་ད་ཁྱེད་རང་ས་ཁ་ཐུག་འབྲེལ་བ་ཆགས་བསྡད་འདུག་བསམ་གི། ད་ང་ཚོ་ཡིན་ན་ཁ་ཐུག་འབྲེལ་བ་ཆགས། ད་ཅིག་ཀྱག་ཀྱོག་ཀྱོག་གི་ཕྱོགས་ནས་ང་ཅིག་ཞབས་འདེགས་ཞུ་ཡ་ཅིག་དུས་ཚོད་ཅིག་སླེབས་སོང་། ང་རང་བསོད་ནམས་ཆེན་པོ་ཡིན་བསམ་གི་འདུག་ར། དེ་ནང་བཞིན་ཁྱེད་རང་ཚོ་ཁ་ཐུག་གི་འབྲེལ་བ་བྱེད་ཐུབ་ཡ་ཆགས་ཀྱི་འདུག་ཞབས་འདེགས་ཞུ་ཐུབ་ཡ་ཆགས་ཀྱི་འདུག་ད་དེ་ལ་ཁྱེད་རང་ཚོ་ལ་ངེད་ཀྱི་ཡིད་སྨོན་ཡོད། དེ་ནང་བཞིན་ཁྱེད་རང་ཚོ་ལ་ནི་བསྔགས་བརྗོད་ཡོད། ནི་གནང་བའི་རེ་སྐུལ་ཡོད་ཞུ་གི་ཡོད་ར་བ། འདི་ནས་མི་ཚེ་གི་ད་འདི་ནང་ལ་ད་ང་ཚོ་འགྲོ་སྟངས་འདི་ནང་ལོགས་ལ་ད་ང་འདྲ་བོ་ཡིན་པ་ཡིན་ན། ཕི་ཛིག་སི་དང་ད་ཚན་རིག་ནང་ལ་སྦྱངས་བཞག་ཡོད་ཅིང་མི་ཚེ་དེ་ཆ་ཚང་ཅིག་ངེད་ཀྱིས་ད་འདས་པའི་ནང་ལ་ལོ་6་རིང་ང་འདིར་སློབ་སྤྱི་བྱས་ནས་ཟླ་བ་4་5་ཅིག་མ་ཞིག་འགྲོ་གི་མེད། ད་4་6་4་འགྲོ་གི་ཡོད་ད་ཏན་ཏན། ཨ་ནི་འདིའི་སྔོན་ལ་ངས་ལོ་6་7་ཅིག་ངེད་ཀྱིས་ད་ཚན་རིག་དང་འབྲེལ་བའི་གི་ཨ་ནི་ཅིག་ནང་ཆོས་དང་ཚན་རིག་གི་མདུན་ལམ་དང་འབྲེལ་བའི་གི་འདི་སྒང་ལ་ལས་ཀ་ཞིག་བྱས་བསྡད་ཡིན། ད་ལྟ་རྒན་ལགས་ཁོང་ཚོ་ཁ་ཤས་བསྡད་འདུག་ང་ཚོ་འབྲས་སྤུངས་བློ་གསལ་གླིང་ནས། འབྲས་སྤུངས་བློ་གསལ་གླིང་ལ་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ཟེར་ལབ་ནས་བརྒྱབ་ནས་ང་ཕ་གིར་བསྡད་རོགས་བྱས་ཟེར་ལབ་ནས། ང་པོ་སི་ཊི་ཌོག་ཨོ་སི་ཀྲི་ལི་ཡ་ནས་ཚར་ཚར་ཟིན་མར་སླེབས་ནས་ང་ཕར་རང་འཇགས་འགྲོ་ཡ་གི་འཆར་གཞི་ཅིག་ཡོད་དེ། ཡིན་ནའི་ད་ཕ་གི་ལ་དགོས་མཁོ་འདུག་ཟེར་ལབ་ནས་ང་ཕར་མ་འགྲོ་བ་བྱས། ཨ་ནི་ཅིག་ད་ཅིག་ཕན་ན་བསམ་མེད་ཀྱི་བསམ་བློ་ཞིག་སྒང་ལ་ངས་ལས་ཀ་བྱས། ད་ག་ཚོད་ཕན་མ་ཕན་དེ་ད་ངས་ཞུ་ཚོད་ཐིག་ས་མ་རེད་དེ། ཡིན་ནའི་ཉམས་མྱོང་ཏན་ཏན་བསགས་སོང་མང་པོ་ཅིག་ཉམས་མྱོང་ནང་ནས་གལ་ཆེ་ཤོས་གཅིག་ག་རེ་འདུག་ཟེར་ན། སྔོན་མ་ནས་ང་ཚོ་གོ་བསྡད་ཀྱི་ཡོད་རེད། ཅིག་ཚན་རིག་དང་མཉམ་དུ་འབྲེལ་བ་བྱས་ནས་ང་ཚོའི་བོད་རིག་པའི་ནང་ལོགས་ལ་ད་མང་པོ་ཅིག་སློབ་སྦྱོང་མང་པོ་ཅིག་ཡོད་པ་ཅིག་ད་འདི་ན་ནང་ཆོས་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་སྟེ། ཨ་ནི་འདི་ན་གཉིས་པ་གལ་ཆེ་ཤོས་ཅིག་གསོ་བ་རིག་པ་དེ་ཆགས་བསྡད་ཤག་ད་ད་ལྟའི་ཆ་ལ་ཨེམ་ཆི་རྡོ་རྗེ་རབ་བརྟན་ལགས་སྔོན་མ་ང་ཚོ་ཐེངས་མ་ཁ་ཤས་ཅིག་ང་ཚོའི་ཚོགས་འདུ་དེ་འདྲ་ལ་གདན་འདྲེན་ཞུས་ནས། ཅིག་གསོ་བ་རིག་པ་དང་ང་ཚོ་ཚན་རིག་ནང་ལ་སྦྱངས་བསྡད་མཁན་གྱི་ཨ་ནི་འབུམ་རམས་པ་རེད། བརྟག་དཔྱད་བྱེད་བསྡད་མཁན་དེ་ཚོ་མཉམ་དུ་ང་ཚོ་ལས་ཀ་ག་འདྲ་བྱེད་ཐུབ་ཀྱི་འདུག་དེ་འདྲའི་སྒང་ལ་གཏམ་བཤད་ཞུ་རོགས་བྱེད་ཟེར་ནས་ཨེམ་ཆི་ལགས་ཐེངས་མ་ཁ་ཤས་ཅིག་ང་ཚོ་རྩ་ལ་ཕེབས་རེད། 2012 14 16་ཟེར་ནས་ཐེངས་མ་ཁ་ཤས་ཅིག་ང་ཚོ་སྦེང་ལོར་ཚོགས་འདུ་ཕེབས་སོང་། ཅིག་ཕན་ཐོགས་པོ་ཞེ་པོ་བྱུང་སོང་སློབ་ཕྲུག་ཚོ་ལ། ཨ་ནི་ཁོ་རང་ཚོ་ཁ་ཤས་ཀྱིས་འདི་འདྲས་ཀྱི་གཏམ་བཤད་ཐོག་ནས་ཨ་ནི་སོ་སོའི་གི་ཉམས་ཞིབ་འདི་ཨ་ནི་གསོ་བ་རིག་པའི་གི་སྨན་འདི་འདྲའི་ནང་ལ་ཉམས་ཞིབ་བྱེད་ཡས་ཀྱི་ཅིག་ཐབས་ཤེས་འདི་འདྲ་བཏང་ཡས། འདི་ནང་བཞིན་གྱི་ང་རང་ཚོའི་ནང་ལོགས་ལ་ད་ལྟ་ཌོག་ཊར་སྐལ་བཟང་ཐར་པ་ལགས་དང་ཁོ་རང་ཚོས་ཀྱི་ཅིག་བོད་ནང་ལ་གི་ན་ཚ་ཡིན་འདྲ་ཁ་ཤས་ཅིག་ཨ་ནི་རྩད་ཆོད་ནས། ད་འདི་ནང་ལ་བོད་པའི་གི་ང་ཚོ་གསོ་བའི་རིག་པའི་ཐོག་ནས་ག་རེ་འདུག་ཡང་ཅིག་རྒྱ་གར་གྱི་སྨན་ཐོག་ནས་ག་འདྲ་འདུག་འདི་འདྲས་ཀྱི་ཀམ་པེ་རེ་ཊིབ་སི་ཊ་ཌིས་བྱས། འདི་འདྲས་ཀྱི་ཡང་ཐབས་ལམ་ཅིག་ཐོན་གྱི་འདུག་ད་གིན་ཨེམ་ཆི་ལགས་ཀྱིས་གསུངས་གནང་སོང་། སྨན་རྩིས་ཁང་གི་ཨ་ནི་ཅིག་ཆ་ཚང་ལ་ཕྱག་ལས་ཕུལ་ཐུབ་མ་ཕུལ་ལ་ད་འདི་ཚོ་ད་ལྟ་ཅིག་ངེས་པ་མེད་པའི་རྣམ་པ་ཅིག་སྒང་ལ་གསུངས་སོང་བ། ཡིན་ནའི་ངས་ཀྱི་འདི་གལ་ཆེན་པོ་རེད་བསམ་གྱི་མི་འདུག་དེ་ནས་ཅིག་སློབ་སྦྱོང་ཅིག་སྤྲད་ཡོད་རེད། སོ་སོའི་གི་མི་ཚེ་ནང་ལ་ད་སི་ཀིལ་ལབ་ཀྱི་རེད། ད་ཅིག་སྦྱོང་བརྡར་ཅིག་ཕུལ་བ་དེ་སྦྱོང་བརྡར་དེ་ག་རང་ཞེ་པོ་རེད་བསམ་གྱི་འདུག་ངས་ཀྱི་རེད། སྦྱོང་བརྡར་དེ་ལ་ཆེ་མཐོང་ཅིག་ཐོག་ནས་ཨ་ནི་ཁྱེད་རང་ཚོས་ད་ག་རང་སྒང་ལ་འབད་བརྩོན་ཞིག་གནང་དང་ར། ཐབས་ལམ་མང་པོ་ཞེ་པོ་ཐོན་ཡོད་རེད། ལས་ཀ་མང་པོ་ཞེ་པོ་ཐོན་འདུག་ཡོད་རེད། སོ་སོ་ལ་བཙལ་ཡོད་ན་དངོས་གནས་ཀྱི་ལས་ཀ་ད་ཞེ་པོ་མང་པོ་ཐོན་ཐུབ་ཡ་ཡོད་རེད་བསམ་གྱི་འདུག་ད་ལྷག་པར་དུ་ད་ལྟ་དེའི་གི་ཉམས་ཞིབ་དེ་ཚོ་སྒང་ལ་ཡིན་པ་ཡིན་ནའི་ང་ཉི་མ་ད་ལྟ་དེ་ནི་མན་ཟེར་བ་ང་ཚོ་དེ་ནི་མན་ལ་ད་ལྟ་ང་ཚོ་ཨེམ་ཆི་ཁོ་རང་ཨེམ་ཆི་ལབ་ནས་ད་དེ་རེད། སའིན་ཊིསི་རང་རེད། ཨ་ནི་ཁོ་མོ་རང་གིས་ད་ལྟ་ཅིག་ཉམས་ཞིབ་དེ་གཉིད་སྒང་ལ་ཉམས་ཞིབ་བྱེད་ཀྱི་འདུག་མོའི་གི་ལེབ་ནང་ལ་ང་ཚོ་ཅིག་ཕ་གིར་ཅིག་ལྟ་སྐོར་ཞིག་འགྲོ་ཡིན་ཏེ། མོ་རང་གི་ལེབ་ནང་ལ་མི་གཅིག་ནང་ཆོས་རང་སྒང་ལ་སྦྱང་མཁན་བུ་མོ་ཅིག་ལེན་ཤག་མོ་རང་ཉམས་ཞིབ་ཅིག་ཚན་རིག་དང་དེ་འདྲའི་འབྲེལ་བ་ཁྱོན་ནས་མི་འདུག་མོ་རང་ག་རེ་ཤེས་ཀྱི་འདུག་བུ་དིསི་སི་ཊ་ཌིས་སྒང་ལ་MA་བྱས་ཤག་ད་ང་ཚོ་རྒྱ་གར་མི་རིགས་གཅིག་གིས་བུ་དིསི་སི་ཊ་ཌིས་སྒང་ལ་MA་བྱས་ཡོད་ན། ཞེ་དྲག་ཞེ་དྲག་གལ་ཡོད་མ་རེད། སློབ་སྦྱོང་ཐོག་ནས་ངས་ཞེ་པོ་ཅིག་གནས་ཐུབ་གང་སླེབས་ཐུབ་རེད་བསམ་གྱི་མི་འདུག་ད་འདི་ཁོ་རང་ཚོའི་གི་འབད་བརྩོན་དང་དེ་འདྲ་མེད་པའི་རྐྱེན་མ་རེད། ད་སྐད་ཡིག་དང་དེ་འདྲའི་ཐོག་ནས་རེད་བ། ང་ཚོ་བོད་རིགས་གཅིག་གིས་སྦྱངས་པ་ཡིན་ན་ང་ཚོ་སྲོལ་རྒྱུན་ག་རེ་ད་ག་རང་གི་རིག་གཞུང་དེ་སྒང་ལ་བྱས་ཡོད་རེད། ཨ་ནི་ང་ཚོའི་སློབ་སྦྱོང་དེ་གང་ཚ་སྦྱོང་བརྡར་དེ་འདི་སྒང་ལ་རག་ཡོད་རེད། ད་རྣམ་པ་ཚོ་ཡིན་ན་ད་འདི་རྐྱང་གི་ཡག་ག་མང་ང་རག་ཡོད་རེད་བ། འདི་རག་དུས་ཙམ་པ་ལ་འདི་འདྲའི་སྒང་ལ་ཨ་ནི་ལེབ་འདི་ཚོ་ནང་ལ་ཅིག་སོ་སོའི་གི་གནས་ཅིག་བཟོད་མ་ཐུབ་པའི་གི་དཀའ་ངལ་ཏན་ཏན་ཡོད་མ་རེད་བསམ་གྱི་འདུག་ད་ཅིག་དེང་དུས་ཀྱི་སློབ་སྦྱོང་འགྲོ་སྟངས་དང་དེང་དུས་ཀྱི་འདི་ཚོ་ནང་ལ་འབྲེལ་བ་བྱེད་ཡས་དང་འབྲེལ་མཐུན་བྱེད་ཡས་འདི་ཚོ་སྒང་ལ་འབད་བརྩོན་ཅིག་ཏན་ཏན་བྱེད་དགོས་བྱེད་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ང་ཟླ་ཉིན་ལོ་Northwestern University་ལ་ཕ་གིར་ང་ཚོ་research collaboration་བྱེད་དུས་ཕར་ཅིག་བཅར་ཡིན། ཕ་གིར་བཅར་དུས་ང་ཚོ་ཕ་གི་ལ་Daniel་ལབ་ནས་ཡང་ཕ་གིར་sleep lab་རེད་ཡ། ཕ་གི་ལ་ང་ཚོ་dream yoga་དང་དེ་འདྲའི་སྒང་ལ་ད་ཅིག་རྨི་ལམ་གྱི་རྣལ་འབྱོར་དང་དེ་འདྲའི་སྒང་ལ་ང་ཚོ་ཉམས་ཞིབ་བྱེད་ཡས་ཀྱི་འབྲེལ་མཐུན་བྱེད་ཡས་ཀྱི་ཐབས་ཤེས་བཏང་རེད། དེ་དུས་ཙམ་པ་ད་འདི་གི་ཉམས་ཞིབ་ད་ག་རང་སྒང་ལ་མི་ལེན་རྒྱུ་དེ་Daniel་ལབ་ཡས་ཤིག་འདུག་ད་ཁོ་རང་ཡང་ག་རེ་འདུག་ཟེར་ན་བལ་ཡུལ་ལ་ད་ལྟ་སློབ་སྦྱོང་བྱེད་གར་འགྲོ་ནས་ཡང་ནང་ཆོས་སྒང་ལ་སློབ་སྦྱོང་བྱས་ནས། ནང་ཆོས་ཀྱི་ཟླ་བ་6་གི་སློབ་སྦྱོང་བྱེད་ཀྱི་ཨ་ནི་ཡོད་པའི་རྐྱེན་གྱིས་ཨ་ནི་ཁོ་རང་གི་ད་ལྟ་ཅིག་guide་བྱོས་ར་ཁོ་རང་གི་supervisor་ཁོ་རང་ད་ག་རང་ཆེད་དུ་ལེན་རྒྱུ་རེད་ཤག་ཁོ་རང་གཞན་པ་ཚན་རིག་གི་ནང་སྦྱོང་བརྡར་ཡག་པོ་ཞེ་པོ་ཡོད་ནི་མ་རེད་ཤག་ཡང་ནང་ཆོས་ཀྱི་ཐོག་ནས་ཡང་ཅིག་ཁོ་རང་སྦྱོང་བརྡར་ཡོད། དེ་ནང་བཞིན་གྱི་ད་ལྟ་University of Minnesota་ནང་ལ་ཡང་ང་ཚོ་Richard་ལབ་ནི་ཅིག་ཡོད་ར། ཁོ་རང་ཡིན་པ་ཡིན་ན། ང་ཚོ་མཉམ་དུ་ལ་ད་ལྟ་Alzheimer་རེད་ར། ང་ཚོ་དྲན་པ་ཉམས་བཞེས་ཀྱི་ན་ཚ་ཡིན་འདུག་Alzheimer་དེ་འདྲའི་སྒང་ལ་ང་ཚོ་སྔོན་མ་དེ་ན་འབྲས་སྤུངས་ང་ཚོ་ཡོད་དུས་ཙམ་པ་ལ་དེ་འདྲའི་འབྲེལ་བ་ཆགས་བསྡད་ཡོད་རེད། ཁོ་རང་གི་ཕ་གི་ནང་སྙན་ཞུ་ནང་ལོགས་ལ་ཨ་ནི་ད་graduate་སྙན་ཞུ་ལབ་ཀྱི་ར། PhD་བྱེད་མཁན་སྙན་ཞུ་ནང་ལ་བསྟན་འཛིན་ལ་མིང་མཐོང་བ་དང་ དཔེ་ཤོག་གུ་མང་པོ་གིན་བསྟན་འཛིན་ལ་ཡར་སྟོན། འདི་ཕྲུ་གུ་འདི་ང་ལ་དགོས་ཡོད་ཟེར་ནས་ལམ་སང་ལེན་ག་འགྲོ་ཤག་མོ་ད་ལྟ་ཕ་གིར་PhD་བྱས་བསྡད་ཡོད་རེད། ད་འདི་འདྲས་ཀྱི་ཐོག་ནས་གོ་སྐབས་ཏན་ཏན་འདུག་ཤག་ར། ཨ་ནི་སོ་སོའི་གོ་སྐབས་འདི་ད་ཅིག་འཚོལ་དང་འདི་ནང་བཞིན་འབྲེལ་མཐུད་བྱ་ཡ་འདི་ཨ་ནི་སོ་སོའི་གི་འགན་ཅིག་འགན་རེད། འདི་ནང་བཞིན་གྱི་ཨ་ནི་ཐང་མ་ཆད་པ་ར། ཨ་ནི་འབད་བརྩོན་བྱེད་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་ད་ཡང་ཅིག་ག་ཙམ་ཅིག་ནས་ད་འགྲིག་སོང་བསམ་ནས་ད་ངས་དཀའ་ལས་རྒྱག་ཚར་ཡིན་བསམ་པའི་འདྲ་ཞིག་དྲན་བསྡད་ན་ནི་ཨ་ནི་ལས་ས་ཅིག་སླེབས་ཡ་གང་ཡང་ཡོད་མ་རེད་པ། ད་གཙོ་བོ་ད་འདི་ཚོ་ཅིག་ཨ་ནི་དགོངས་པ་བཞེས་དགོས་ཡ་ཞིག་རེད་བསམ་གྱི་འདུག་ར། ཨ་ནི་ད་འདི་ནས་མར་མང་པོ་ཅིག་ཞུ་མི་དགོས་ཡ་བྱས། ད་གཙོ་བོ་འདི་ད་ང་ཅིག་དེ་བཅར་དགོས་ཡ་དེ་ང་ཚོ་ཨ་ནི་ང་ཏོག་ཙམ་རྒན་པ་དང་ཉམས་མྱོང་ཏོག་ཙམ་ཡོད་པའི་རྐྱེན་གྱིས་ད་རྒན་ལགས་ཁོང་ཚོ་དེ་ཅིག་ཕེབས་རོགས་བྱས་ཟེར་ནས་ང་ཕ་གིའི་སློབ་སྤྱི་ཅིག་ཡིན་པའི་གི་ངོ་བོ་ཐོག་ནས་དེ་ཅིག་བཅར་ཡིན། ང་ཚོ་དེ་སྨན་རྩིས་ཁང་དང་ཨ་ནི་དམིགས་བསལ་གྱི་དེ་སྒང་ལ་ངས་ད་གིན་འདི་ནས་ཡར་ལྟ་དུས་ང་སྔོན་མ་དེ་སྨན་རྩིས་ཁང་མ་གཏོགས་ངེད་ཀྱི་འགྲོ་ཕན་ལབ་དེ་ངེད་ཀྱི་ཅེས་དོ་སྣང་བྱུང་མི་འདུག་ད་ངས་ང་རང་གི་ཤེས་ཚད་དེ་ཆུང་དྲགས་པའི་རྐྱེན་གྱིས་རེད་བ། ཡིན་པ་ནས་ད་འགྲོ་ཕན་ལབ་དུས་ཙམ་པ་ཚིག་དེ་ཆེན་པོ་ཞེ་པོ་ཅིག་མཐོང་སོང་རེད་བ། འདི་རང་ཨ་ནི་སྒྲུབ་ཐུབ་ཡ་རེད། འདི་ནང་བཞིན་ད་གིན་ཞུ་འདོད་དེ་སྐྱོར་གནང་དུས་ཙམ་པ་མགོན་པོའི་བསྟོད་པ་དེ་སྐྱོར་གནང་དུས་ཙམ་པ་དེ་གི་ང་བོད་ཡིག་སྐྱོ་བོ་ཞེ་པོ་རེད་ད་ངེད་ཀྱི། ཡིན་ནའི་ངས་འདི་ཀློག་གནང་དུས་འདི་མ་ལྗགས་ཀློག་ཁྱེད་རང་ཚོ་གནང་དུས་ཁྱེད་རང་ཚོ་དལ་པོ་ཞེ་པོ་ཀློག་དུས་ཙམ་པ་འདི་གི་དོན་དག་ཏོག་ཙམ་མགོ་ཚོས་ཀྱི་འདུག་ར། འོག་ཏུ་བ་ལ་ད་ཅིག་ཚིགས་བཅད་དེ་ཚོ་གོ་ཡོང་དུས་ཙམ་པ་ལ་སོ་སོ་བས་འགྲོ་བ་རིགས་དྲུག་གང་ཚར་ཕན་གྱི་ཨ་ནི་དམ་བཅའ་བཞག་གི་ཡིན་ལབ་ཡ་བྱས་ངས་འདི་ནང་ཐོས་པ་འདྲ་བྱུང་སོང་། ད་ངས་ཀྱི་ནོར་མེད་ན་ད་འདི་འདྲས་ཀྱི་ཨ་ནི་ཞུ་འདོད་འདི་ད་རྒན་ལགས་རྣམ་པ་ཚོ་ཆ་ཚང་ངག་རྒྱུགས་ནས་སྐྱོ་བོ་འདུག་ད་རྒན་ལགས་ཁྱེད་རང་ཚོ་མང་པོ་ཅིག་ད་ལྟ་གཟིགས་དགོས་ཀྱི་འདུག་ད་ཉི་མ་རྟག་པར་སྐྱོར་དགོས་དུས་ཙམ་པ་ལ་ཕལ་ཆེར་ངག་རྒྱུགས་ཅིག་ག་ལེ་ག་ལེ་སླེབས་ཀྱི་ཡོད་ཀྱི་རེད། འདི་དམ་བཅའ་འདི་ཨ་ནི་སྐྱོར་ཡོང་དུས་ཙམ་པ་ལ་ཨ་ནི་རྟག་པར་ཡང་དེ་ཡང་དེ་དྲན་པའི་ཐོག་ནས་ཨ་ནི་ཅིག་ཆ་ཚང་ལ་ཕན་ཐོགས་ཡ་གི་བྱ་བ་སྒྲུབ་ཐུབ་ཡ་གི་ངེད་ཀྱི་ང་རང་གིས་ཁྱེད་རང་ཚོ་ལ་སྨོན་ལམ་རྒྱག་གི་ཡིན། ཨ་ནི་འདི་གི་རེ་སྐུལ་ཞུ་གི་ཡིན། ཨ་ནི་མཐའ་དོན་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་བརྟན་པའི་གི་སྨོན་འདུན་ཐོག་ཨ་ནི་ངས་ཁྱེད་རང་ཚོ་ཆ་ཚང་ལ་ཨ་ནི་འཚམས་འདྲི་དང་ད་རེས་ཉིན་མོ་སྐྱིད་པོ་ཡོང་བའི་གི་བཀྲ་ཤིས་ལོ་ལེགས་ཡོང་བའི་གི་ཨ་ནི་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་སློབ་སྤྱི་བསྟན་འཛིན་པ་སངས་ལགས་ལ་ཐུགས་རྗེ་ཆེ་ཞུ། ད་རིང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་དེར་ཕེབས་པའི་ཏཱ་ལའི་བླ་མ་མཐོ་སློབ་ཁང་གི་སློབ་སྤྱི་མཆོག་ད་ག་ནང་བཞིན་འགྲོ་ཕན་སྨན་རྩིས་མཐོ་སློབ་ཁང་གི་སློབ་སྤྱི་མཆོག་ད་ག་ནང་བཞིན་སློབ་སྤྱི་གཞོན་པ། དེ་ནས་དགེ་རྒན་རྣམ་པ། དེ་ནས་སློབ་ཕྲུག་ཆ་ཚང་ལ། ད་ག་ནང་བཞིན་དེ་དང་མཉམ་དུ་དེར་ཕེབས་པའི་ལས་བྱེད་རྣམ་པ་ཚང་མ་ལ་སྙིང་ཐག་པའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་ངས་འདི་དུས་ཚོད་ཐུང་ཐུང་ཅིག་ལེན་པའི་ཐོག་ནས། ད་ད་རིང་འདི་སྦེང་ལོར་སྨན་རྩིས་མཐོ་སློབ་ཁང་གི་སྨན་སློབ་སྐབས་22་དང་རྩིས་སློབ་སྐབས་12་པའི་སློབ་ཐོན་མཛད་སྒོ་དེའི་ཐོག་ལ། ད་མང་པོ་ཅིག་གིས་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་དཀའ་ལས་ཞེ་པོ་ཅིག་བསྐྱོན་གནང་སོང་། ད་ནང་བཞིན་ཨ་ནི་དེ་ལ་སློབ་ཐོན་མཛད་སྒོ་དང་འབྲེལ་བྱས་ཨ་ནི་གྲ་སྒྲིག་གནང་མཁན་ཆ་ཚང་བྱས། ཨ་ནི་ད་ག་ནང་བཞིན་དགེ་སློབ་ལས་བྱེད་དེ་ཆ་ཚང་གིས་ཨ་ནི་གཞས་སྣ་འཁྲབ་སྟོན། ད་ག་ནང་བཞིན་ཚོགས་ཁང་ནང་ལ་གྲ་སྒྲིག་བྱེད་མཁན་ཨ་ནི་སློབ་མ་གཙོ་བྱས་དེ་ད་སློབ་མ་ཚོ་གིས་གནང་ཡོད་རེད། ཨ་ནི་སློབ་མ་ཚོ་བྱས། ཨ་ནི་ད་ག་ནང་བཞིན་སྤྱི་ཐབ་ནང་ལོགས་ལ་མ་གིའི་འགན་འཁྱེར་བྱས་ཕྱག་ལས་གནང་བསྡད་མཁན་ཨ་ནི་དགེ་རྒན་ཡང་ཡོད་རེད། ཨ་ནི་ལས་བྱེད་དང་དེ་འདྲ་བྱས་ཆ་ཚང་འདི་ཚང་མ་ལ་ཨ་ནི་མཉམ་དུ་ཨ་ནི་སྙིང་ཐག་པས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་གིན་གོང་དུ་སློབ་མ་གསུམ་གྱིས་ལོ་ལྔ་གི་ཉམས་མྱོང་ཅིག་གསུངས་ཡོང་དུས། དེ་སློབ་མ་སོ་སོ་སོ་གི་མྱོང་ཚོར་རེ་རེ་གསུངས་ཡོང་དུས་ལ་དེ་ང་ཚོ་ལ་ཡང་ཅིག་སེམས་པ་ལ་ཚོར་བ་ལོགས་ཀ་ལོགས་ཀ་ཅིག་བྱུང་ནས་ཚོར་བ་སྐྱོ་སྣང་དང་དགའ་སྣང་དང་གཉིས་ཀ་བྱུང་སོང་། ཨ་ནི་མྱོང་ཚོར་དཔེ་ཡག་པོ་གསུངས་སོང་། སྙིང་ཐག་པས་ཐུགས་རྗེ་ཆེ་ཞུ་ཡ་ཡིན་ཁྱེད་རང་རྣམ་པ་གསུམ་ལ། དེ་དང་ཆབས་ཅིག་ཏུ་ད་ད་རིང་སློབ་ཐོན་མཛད་སྒོ་དེའི་སྐབས་ལ་ཨ་ནི་ཁ་སྔོན་ད་སློབ་མ་རྣམ་པ་ཚང་མ་གིས་ད་སློབ་སྦྱོང་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་རྒྱུགས་སྤྲོད་གྲུབ། ད་ད་རིང་འདི་མཛད་སྒོ་ཚུགས། དེའི་སྟེང་དུ་ད་དམིགས་བསལ་ད་རྒྱུད་གསུམ་རྒྱུགས་འབུལ་ཞུ་མཁན་ཨ་ནི་གསུམ། ད་ག་ནང་བཞིན་ སྐར་རྩིས་ནས་ཨ་ནི་ལོ་ཐོ་ཡ་རྩིས་འབུལ་ཞུ་མཁན་སློབ་མ་བདུན། ཨ་ནི་ཁྱེད་རང་ཚོ་ཚང་མ་ལ་སྙིང་ཐག་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ད་རིང་མཛད་སྒོ་དེའི་ཐོག་ལ་ད་ཚུར་སྡོམ་ཅིག་བརྒྱབ་པ་ཡིན་ན། ད་མཛད་སྒོ་དེ་ཕྱོགས་གཅིག་ནས་དགའ་སྣང་དང་སྤྲོ་སྣང་ཞིག་ཡིན་གྱི་རེད་དེ། ཡང་ན་ཡང་ཕྱོགས་གཅིག་ནས་ཡང་ཅིག་སྐྱོ་སྣང་སླེབས་པ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ཕྲུ་གུ་30་ཐམ་པ་ད་ཕལ་ཆེར་སང་ཉིན་གནངས་ཉིན་གཞེས་ཉིན་ནས་ད་མཐོང་ཡ་མེད་པ་ཆགས་འགྲོ་གི་རེད་བ། 32། དེ་ཚོ་ཡང་ཅིག་ག་ལ་བར་ད་ད་ལྟ་བར་དུ་འདུག་སེ་མཉམ་གཤིབ་བྱས་འདུག་བྱས་ནས་ད་ཅིག་འདི་ནས་ཐོན་འགྲོ་འདུག་གི་ལ། ང་ཚོ་སྐྱོ་སྣང་བྱེད་དགོས་ཀྱི་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་དེ་འཇིག་རྟེན་གྱི་འགྲོ་སྟངས་ཤིག་ཆགས་བསྡད་ཡོད་རེད། ཨ་ནི་ད་ཁྱེད་རང་ཚོ་འདས་པའི་རིང་ལ་ཨ་ནི་སློབ་སྦྱོང་ཧུར་ཐག་འབད་ཐག་གནང་ཡོད་རེད། ད་ག་ནང་བཞིན་ད་སྨན་སློབ་སྐབས་22་རེད། ད་ག་ནང་བཞིན་རྩིས་སློབ་སྐབས་12། ད་ཁྱེད་རང་རྣམ་པ་ཚོ་འདི་ནས་ཕར་ཕེབས་འགྲོ་འདུག་གི་ལ། ད་མ་འོངས་པ་ན་ཁྱེད་རང་ཚོ་གི་མདུན་ལམ་དང་ཨ་ནི་དེ་གང་ཅི་གི་ཐོག་ལ་ད་བྱ་བ་ག་རེ་ཞིག་བརྩམས་པ་ཡིན་ན་བྱ་བ་དེ་ལམ་དུ་འགྲོ་ཡ་དང་། ཨ་ནི་ད་གིན་གོང་དུ་ད་ལྟ་སློབ་སྤྱི་རྣམ་པ་གཉིས། ཏཱ་ལའི་བླ་མ་མཐོ་སློབ་ཀྱི་སློབ་སྤྱི་མཆོག་གིས་ད་ལྟ་ཉམས་མྱོང་གསུངས་སོང་། ད་དེ་ཚིག་ཇི་མ་ཇི་བཞིན་མ་གོ་བ་ཅིག་ཁྱེད་རང་ཚོ་ཚིག་དེ་ངེས་ཡོད་ཀྱི་རེད། ཉམས་མྱོང་གི་ཐོག་ནས་ད་གདོང་ལེན་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཅིག་གསུངས་སོང་། ད་ག་ནང་བཞིན་ང་རང་ཚོ་འགྲོ་ཕན་སྨན་རྩིས་ཁང་གི་འགྲོ་ཕན་སྨན་རྩིས་མཐོ་སློབ་ཁང་གི་སློབ་སྤྱི་མཆོག་ནས་ཀྱང་ཉམས་མྱོང་དང་འབྲེལ་བྱས་ཨ་ནི་ད་ཅིག་མ་འོངས་པ་ན་སློབ་གྲྭ་དེ་ནས་ཐོན་ཚར་བ་ན་ག་རེ་ག་རེ་བྱེད་དགོས་ཀྱི་ཡོད་པ་དང་། སེམས་ཤུགས་ཆག་ཡ་མེད་པ་དང་། མ་འོངས་པ་ན་ཅིག་སྨན་རྩིས་ཁང་གི་འཛིན་སྐྱོང་ངོས་ནས་བསམ་བློ་བཏང་ཕྱོགས་ག་འདྲས་ཡིན་པ་མདོར་བསྡུས་ཅིག་གསུངས་གནང་སོང་བ། དེ་ཚོ་གྲས་དེ་ཁྱེད་རང་ཚོ་སེམས་པ་ལ་ཉར་གནང་། ཨ་ནི་ཅིག་ད་དེ་ནས་ཕར་ཕེབས་འགྲོ་དུས། ད་ཁྱེད་རང་ཚོ་ཚང་མ་ལ་ད་དེ་ནས་ཐོན་འགྲོ་མཁན་ཚང་མ་ལ་ད་ང་ཚོ་དགེ་རྒན་བྱས། ད་ག་ནང་བཞིན་ད་དེ་ལ་ད་ལས་བྱེད་ད་ང་རང་ཚོ་འབྲེལ་བ་ཡོད་དུས་ངས་ཚང་མ་ཨ་ནི་སློབ་ཕྲུག་ཨ་ནི་སྐབས་དང་པོ་ཡོད་རེད། སྐབས་གཉིས་པ་ཡོད་རེད། དེ་ནས་སྨན་སློབ་སྐབས་23་ཡོད་རེད། དེ་ནས་རྩིས་སློབ་སྐབས་13་ཡོད་རེད། ང་ཚོ་ཚང་མས་ཨ་ནི་ཁྱེད་རང་ཚོ་ཐོན་འགྲོ་མཁན་ཚོ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་། དེ་འདྲས་ད་རིང་འདི་ངས་ཚབ་ཞུས་རྗེས་ཚང་མ་ལ་སྙིང་ཐག་པའི་ཐུགས་རྗེ་ཆེ་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ།